ལོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་མི་འབྲལ་བར་གྱུར་ཅིག། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག། སེམས་ཅན་ཐམས་ཅད་བདེ་བ་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར། ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ཆེན་པོ་ལ་གནས་པར་གྱུར་ཅིག། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། རྒྱུད་ལ་ལྡན་པའི་རྒྱལ་བ་བཅོམ་ལྡན་འདས། བདག་ཉིད་འགྲོ་བ་རྟག་ཏུ་མི་མངའ། ལས་ཀྱི་རྣམ་སྨིན་འབྲས་བུ་ཀུན་ནས་བཟུང་། ལྟ་བའི་མུན་བྲལ་ཁྱོད་ལ་གུས་ཕྱག་འཚལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ། རང་སེམས་ཆོས་སྐུ་དངོས་སུ་སྟོན་མཛད་པ། རྩ་བའི་བླ་མའི་ཞབས་ལ་གུས་ཕྱག་འཚལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན་པ། སྤྱན་རས་གཟིགས་ལ་གུས་ཕྱག་འཚལ། འོ་ཡ། དེ་ནས་ད་དེ་ནས་ང་དང་ཡིན། ད་གང་ནས་ཡི་པོ་བསྟོད། དགེ་སློང་མ་དཔལ་མོ་ཟེར་ནས་མཛད་མཁན་ནི་དེ་ནས་ང་དང་པོ་བསྟོད་པའི་ག་ན། དེ་ནས་ཁྲིད་ཀ་ཞུན་ཅིག་དང་དེ་ནས་ད་ཨིན་ནོག་ཇུ། དེ་ནས་སྐྱོད་པ་སང་ན་དེ་ནས་ང་དང་ཡིན། པོ་བསྟོད་དེ་ནང་ཁུངས་ན་དེ་ནས་ཚིག་རྐང་གསུམ་པ་ཚག་པ། དེ་ནས་ཕལ་ཆེར་ང་དང་ཡིན་ད་ན་ཞུས་ཚར་ཏེ་ཡིན་དེ་གི་རོང་ནས་སྐྱོད་པ་སང་ན་དེ་ནས་ད་ང་དང་ཡིན་ད་ན་ཞུ་མཁན་ནང་བཞིན་དེ་ནས་ང་དང་ཆོས་ད་ཡིན་ན་ཟུག་ག་ཟེར་ནས་ཚང་མ་སང་ཁག་ཆེ་ཤོས་པོ་གི་དེ་ནས་ཆོས་ཉན་པ་ལ་ཀྱང་དེ་ནས་ཉན་པའི་ཚུལ་གཙོ་ཆེ། དེ་ལ་ཀྱང་དེ་ནས་ཀུན་སློང་རྣམ་པར་དག་པར་གཙོ་ཆེ་མོལ་མཁན་ནི་ནང་བཞིན་དེ་ནས་ད་ཚང་མ་སང་ཁག་ཆེ་ཤོས་པོ་དེ་ནས་གོ་མ་ང་དང་ཆོས་ཉན་ཆས་པོ་དང་ཉན་ཆས་པོ་སང་དེ་ནས་ཆོས་ཉན་ཆས་སི་དེ་ནས་ཚིར་ཀ་བོ་གི་དེ་ནས་མ་ཁག་ཆེན་མོ་ཡིན་ནོ། ད་དེ་ནང་ནང་དེ་ནས་དམིགས་བསལ་ལས་དེ་ནས་ང་དང་ཀུན་སློང་ཡང་ན་ང་དང་བསམ་བློ་འཁྱེར་སྟངས་པོ་གི་དེ་ནས་མ་ཁག་ཆེན་མོ་ཞིག་ཡིན་ནོ་མོལ་ཏེ། དེ་ནས་ང་དང་ལགས་སེ་ཀུན་བཟང་བླ་མའི་ཞལ་ལུང་དང་དེ་ནས་འདི་ན་ཚོ་ལ་དེ་ནས་མཉམ་མེད་སྒམ་པོ་པ་མཛད་མཁན་ནི་དེ་ནས་ལམ་མཆོག་ཅི་ལ་ཟེར་ང་དང་དྭགས་པོ་ཐར་རྒྱན་ལུང་དེ་འོང་ནས་ན་མ་མང་པོ་དེ་ནས་གསུངས་ཏེ་ཡོང་འདུག་ག་ཞུ། སྐྱོད་པ་སང་ད་དེ་ཚང་མ་ང་དང་ཞུན་འདུག་ན་དག་ས་དུས་ཚོད་མང་པོ་ཞིག་མེད་པ་ནོ། ད་ཆོས་ཉན་པའི་ཚུལ་བོ་གི་དེ་ན་ད་ང་དང་དག་ས་ང་དང་ཨོན་ལའིན་ཡང་ན་ངོ་དེབ་ཕེས་བུག་གི་ག་ན་བརྒྱུད་དེ་ཡིན་པ་སང་ན་ད་ངས་བཞེངས་སེ་བཞུགས་སེ་ཡོད་འགྲོ། ཁ་ཅིག་གི་དོན་དམ་པོ་བྱོན་བྱོན་དེ་ནས་ས་ནས་འགྲོ། ཡ་ཁ་ཅིག་དེ་ནས་ཟུ་བ་ད་ཆར་པའི་ག་གེ་ལེ་གཟིགས་སེ་འགྲོ། ཁ་ཅིག་ཕྱོགས་གཅིག་ཕི་ཀ་ཊི་ཝི་ཨོན་བྱས་སེ་གཅིག་ཕི་ཀ་དེ་ནས་མོ་བེལ་བོ་ཨོན་བྱས་སེ་གཟིགས་ཀ་ན་ཡོད་འགྲོ། ད་ཁོ་ཉན་ཚུལ་བོ་གི་དེ་ནས་ད་ང་ད་ཨོན་ལའིན་སྐྱོད་པ་སང་ན་དེ་ནས་ཁོ་དམིགས་བསལ་ཞིག་ག་ཟུག་ཞིག་གང་ད་དག་ས་གི་ན་ང་མཐོང་སྟངས་ཆ་མེད་པ་ནོག་དེ་ཡིན་ན་ཡང་། དེ་ནས་ཡིན་ན་ཟུ་བ་ང་དང་ཅིག་ཆོས་ཟིན་ཉན་ཙ་ན་བདེན་པའི་ང་དང་ཅིག་གི་ད་ལུས་ངག་ཡིད་གསུམ་ཚང་མ་དེ་ནས་རིག་པ་བསྒྲིམས་ཏེ། དེ་ནང་ནང་དེ་ནས་མ་ཚད་པའི་གི་དེ་ནས་ང་དང་ཆོས་སོ་ཅི་ཞུ་ནོག་ད། ང་རྒྱལ་དང་ནི་མ་དད་དང་། དོན་དུ་གཉེར་བ་མི་ཉན་དང་། ཕྱི་རོལ་ན་མེད་ནང་དུ་སྡུད། སྐྱོ་བས་ཉམས་པ་དྲི་མ་ཡིན། མོལ་མཁན་ཚོགས་ལ་དེ་ནས་ང་དང་ཆོས་ཉན་ཙ་ན་དེ་ནས་ད་བདེན་པ་རང་སེམས་སི་ནང་དེ་ནས་ང་རྒྱལ་མེད་ཅེས་དང་། དེ་ནས་ཅིག་གི་བླ་མ་དང་ཆོས་ལ་དེ་ནས་མ་དད་པ་མེད་ཅེས། ང་རྒྱལ་དང་ནི་མ་དོན་དུ་གཉེར་བ་མི་ཉན་དང་། ད་དོན་དག་པོ་ཆོས་ལ་དེ་ནས་ང་དང་དོན་གཉེར་མཛད་དགོས་ཤེས་སོགས་ད་དེ་ཟུག་མང་པོ་ཡོད་དེ་ནོག་ལེ། སྐྱོད་པ་ཅིག་ད་ཚང་མ་སང་དེ་ནས་ཁག་ཆེ་ཤོས་པོ་ང་དང་རབ་བྱུང་ན་ད་ཨོན་ལའིན་ནི་ག་ན་དེ་ནས་ང་དང་ཆོས་སུ་ཉན་ནས་འགྲོ། ཡང་ང་དང་མདང་དེ་རིང་ད་བཀའ་དབང་བཀའ་ཆོས་ཚང་མའང་དེ་ནི་ཨོན་ལའིན་ནས་ག་ན་དེ་ནི་ང་དང་གསན་ཆ་སི་ཚིར་ཀ་མང་པོ་ཡོང་འདུག་བ། སོང་པ་སང་ན་ད་ང་དང་ག་རུ་བཞུགས་སེ་ཕྱོགས་བཞི་མཚམས་བརྒྱད་ག་རུ་བཞུགས་སེ་དེ་ནི་ང་དང་ཆོས་ཉན་ནས་ནང་ཆོས་གསན་ནས་ནང་དོན་དག་པོ་དེ་ནི་རང་བདེན་པའི་ང་དང་ཅིག་གི་ད་གུས་ཞབས་ན་མཉམ་པོ་དེ་ནས་ཅིག་རང་ཙོག་ཙོག་བཅོས་སེ་བཞུགས་ཏེ། དེ་ནས་ཅིག་རང་སྐུ་གསུང་ཐུགས་རྟེན་ནི་མདུན་དེ་ག་བཞུགས་སེ་ཡང་ན་མཆོད་ཁང་རེ་ཡིན་འགྲོ་ག་རེ་ནང་ད་ཚུལ་ནང་བཞིན་བཅོས་སེ་ཉན་ན། དེ་ནི་ང་དང་ཁོ་རིག་པ་སྒྲིམ་ཙམ་པོ་བཞག་སེ་དེ་ནི་ཆོས་ཀྱི་དོན་དག་པོའང་ཚིག་མང་རེ་ཧ་གོ་བྱས་དང་མ་ཚད་པའི་དེ་ནི་ང་དང་ཆོས་ལ་གུས་ཞབས་དད་པ་དག་སྣང་དེ་ནི་དེ་བས་བཞག་སེ་དེ་ནི་རང་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་གསོག་ཐུབ་བྱ་དང་གཟུགས་ཀྱི་དེ་ནི་ང་དང་ཕན་ཐོགས་མང་པོ་ཞིག་ཡོད་དེ་ནོ་བ་ཞུ་ཤེས་པ་དེ་ནི་དེ་བོ་ཐུགས་ཀྱི་ལ་ང་དང་བོར་དགོས་ཆ་སོ་མ་ཁག་ཆེན་པོ་ནོ། ད་དེ་ནང་ན་ཀྱང་དེ་ནི་ཀུན་སློང་པོ་ད་ང་དང་བསམ་པ་བྱང་ཆུབ་ཀྱི་སེམས་ཞུ་མཁན་པོ་ད་ང་དང་བླ་མ་སྐྱེས་ཆེན་དམ་པ་ཚང་མས་དེ་ནི་ང་དང་སྨོན་ལམ་ཞིག་དང་ཡོངས་སུ་ནོ། ད་སྐྱོད་པ་ཅིག་ད། ད་དེ་རིང་ང་དང་ཚིག་རྐང་བཞི་པ། ཀའོ་གི་དེ་ནི་ང་དང་འཇིག་རྟེན་གསུམ་གྱི་མགོན་པོ་ཁྱོད་ལ་ཕྱག་འཚལ་ལོ་ཞུས་སེ་དོན་དག་པོ་ང་དང་ས་བཅད་ཚོགས་ཤིག་ང་དང་བོར་བཏང་ན་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ན་ང་དང་འཇིག་རྟེན་གསུམ། ད་ས་བླ་ལྷ་ཡི་འཇིག་རྟེན། ས་འོག་ཀླུ་ཡི་འཇིག་རྟེན། ས་སྟེང་མི་ཡི་འཇིག་རྟེན་ཞུས་ཏེ་དེ་ནི་ང་དང་འཇིག་རྟེན་གསུམ་གྱི་ཞུ་ནའང་འདྲ། ཡང་ན་ང་དང་སྲིད་པ་གསུམ་ཞུ་ནའང་འདྲ། ད་དོན་དག་པོ་གལ་ཏེ་ན་ང་དང་འཇིག་རྟེན་གསུམ་གྱི་དེ་ནས་ད་བླ་མ་སྐྱབས་མེད་པ་རྣམས་ཀྱི་སྐྱབས། མགོན་མེད་པ་རྣམས་ཀྱི་མགོན། ད་ལམ་སྟོན་མཁན་ནི་དེ་ནས་ང་དང་ད་ལམ་སྟོན་མཁན་ཙོགས་པོ་ད་འཇིག་རྟེན་མགོན་པོ་གི་དེ་ན་ང་དང་འཕགས་པ་སྤྱན་རས་གཟིགས་དེ་ནི་ཉེ་རང་ཡིན་ནོ་མོལ་ཏེ་དེ་ནི་ད་དགེ་སློང་མ་དཔལ་མོ་ཟེར་དེ་ནི་ཁོང་ང་བསྟོད་པ་ཕུལ་ལ་མཛད་དེ་ནོ་བ་ཞུ་སྐྱོད་པ་དེ་དེ་ནི་འཇིག་རྟེན་གསུམ་གྱི་མགོན་པོ་ཁྱོད་ལ་ཕྱག་འཚལ་ལོ་མོལ་ཏེ་ད་དོན་དག་པོ་འཛུགས་ཤིག་ནོ་བ་ལེ། ད་དེ་དོན་དག་པོ་ཞུ་ཡིན་ན་བཟོ་ཡི་ད་ཡི་ག་ངའི་འགྲེལ་པའི་ནང་དེ་ནི་འབྲི་མཁན་ནང་བཞིན་ཅིག་གི་སི་ལེ་དེ་ལ་དེ་ནི་ང་དང་འགྲེལ་ཆ་ཅིག་ཞུ་ན། ད་འཇིག་རྟེན་གསུམ་གྱི་མགོན་པོ་ཞུ་མཁན་པོ་ད་ས་བླ་ལྷ་ཡི་འཇིག་རྟེན་ཞེས་པ་ས་ལ་འཕགས་པའི་ས་དང་མ་འབྲེལ་བའི་བར་སྣང་དུ་གནས་པའི་འཐབ་བྲལ་སོགས་འདོད་ལྷ་བཞི་དང་། གཟུགས་ཁམས་ན་རིས་17། དེ་བཞིན་གཟུགས་མེད་ཀྱི་འཇིག་རྟེན་བཅས་ཀྱི་འགྲོ་བ་རྣམས་དང་མོལ་ཏེ་ད་འཇིག་རྟེན་གསུམ་ཞུ་ན་མཉམ་པོ་ད་དེ་ནང་ན་དེ་ནི་ས་བླ་ལྷ་ཡི་འཇིག་རྟེན་ཞུ་ན་མཉམ་པོ་ད་ས་སྐྱ་དེ་ག་དེ་ནི་མ་བརྟེན་པ་དེ་ནི་ནམ་མཁའི་བར་སྣང་ང་ཡོད་མཁན་ནི་དེ་ནི་ག་བ་ང་དང་འདོད་ལྷ་རིགས་དྲུག་གི་དོན་བ་ལེ། ད་འདོད་ལྷ་རིགས་དྲུག་གི་ནང་དེ་ནས་ད་རྒྱལ་ཆེན་རིགས་བཞི་དང་དེ་ནས་སུམ་ཅུ་རྩ་གསུམ་ཞུ་མཁན་པོ་ད་ང་དང་སའི་ཀ་བརྟེན་མཁན་ཙོགས་ཤིག་ནོག་ཅི་ཡ་ཞུ་ན་མཉམ་པོ་དེ་ནས་ད་རྒྱལ་ཆེན་རིགས་བཞི་ང་དང་ད་ནང་པའི་ཆོས་ནང་བཞིན་དེ་ནས་ང་དང་ཞུ་ན་མཉམ་པོ་ད་རིའི་རྒྱལ་པོ་རི་རབ་པའི་དེ་ནས་ང་དང་བང་རིམ་བཞི་པའི་ཁ་གྲངས་དེ་ནས་ད་སེ་ང་དང་ཤར་ལྷོ་ནུབ་བྱང་ང་དེ་ནས་ང་དང་ད་སེ་འཕགས་སྐྱེས་པོ་དང་མིག་མི་བཟང་སྤྱན་མི་བཟང་དང་རྣམ་ཐོས་སྲས་ཞུས་ཏེ་དེ་ནས་རྒྱལ་ཆེན་བཞི་ད་རི་རབ་ཀྱི་ཕྱོགས་བཞི་ཡོད་མཁན་པོ་དེ་ནས་ང་དང་གསུངས་ཏེ་ཡོང་འདུག་བ་ཞུ། དེ་ནས་རིའི་རྒྱལ་པོ་རི་རབ་པའི་དེ་ནས་ང་དང་རྩེ་མོའི་ཀ་ད་ད་ཚེ་ང་དང་སུམ་ཅུ་རྩ་གསུམ་པོ་ཡོད་མཁན་ནོག་ཞུ་ནོག་ད་དེ་སའི་ཀ་ན་དེ་ནས་མ་འབྲེལ་བ་དེ་ནས་ང་དང་བར་སྣང་ང་ཡོད་མཁན་ནི་དེ་ནས་ང་དང་ད་འཇིག་རྟེན་པོ་ཅི་ནོག་ཞུ་ན་མཉམ་པོ་དེ་ནས་ང་དང་འཐབ་བྲལ་དགའ་ལྡན་འཕྲུལ་དགའ་གཞན་འཕྲུལ་དབང་བྱེད་ཞུས་ཏེ་དེ་ནས་དེ་འདོད་ལྷ་རིགས་དྲུག་གི་ནང་དེ་ནས་ད་འདོད་ལྷ་བཞི་པོ་གི་དེ་ནས་ང་དང་སའི་ཀ་ན་ས་སྐྱ་ལ་མ་བརྟེན་པ་དེ་ནས་བར་སྣང་ང་ཡོད་མཁན་ནི་དེ་ནས་ལྷ་བཞི་ཡོད་ནོག་དེ་ནས་དེ་མ་ཚད་པའི་དེ་ནས་ང་དང་ད་སེ་གཟུགས་ཁམས་ན་རིས་17ཞུས་ཏེ་དེ་ནས་ད་གཟུགས་ཁམས་ཀྱི་ལྷ་17ཡོད་ནོག་ད་དེ་ན་ཙོགས་ལ་ང་དང་གཟུགས་མེད་ཁམས་པའི་ལྷ་བཞི། ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་པ་ཡོད་མིན་མེད་མིན་ཞུས་ཏེ་དེ་ནས་ང་དང་ཡོང་འདུག་ག་ལེ། ད་སྐྱོད་པ་སང་ན་དེ་ནས་ད་དེ་ཡོད་ཀྱི་དེ་ནས་ང་དང་ས་བླ་ལྷ་ཡི་འཇིག་རྟེན་ཞུ་མཁན་པོ་དེ་ནས་སའི་ཀ་ན་ལྟ་བ་ཡོད་མཁན་པོ་ལ་དེ་ནས་ང་དང་ས་བླ་ལྷ་ཡི་འཇིག་རྟེན་ཞུ་ནོག་བ། ད་དེ་ན་ཙོགས་ལ་དེ་ནས་ང་དང་ས་སྟེང་མི་ཡི་འཇིག་རྟེན་ཞུ་ན་མཉམ་པོ་ད་ང་དང་འཛམ་བུ་གླིང་ཡི་ཀ་ནས་ཡོད་མཁན་ནི་ང་དང་གླིང་བཞི་གླིང་ཕྲན་བརྒྱད་སོགས་དེ་ནས་ས་སྟེང་དུ་ཡོད་གནས་མཁན་ནི་དེ་ནས་ང་དང་སེམས་ཅན་ཚང་མ་ལ་དེ་ནས་ང་དང་ས་སྟེང་མི་ཡི་འཇིག་རྟེན་ཞུ་ནོག་ད་དེ་བཞིན་དུ་དེ་ནས་ས་འོག་ཀླུ་ཡི་འཇིག་རྟེན་ཟེར་མཁན་པོ་གི་དེ་ནས་ང་དང་ཀླུ་ཡི་རྒྱལ་པོ་དགའ་བོ་དང་ཉེར་དགའ་བོ་སོགས་གནས་པའི་འཇིག་རྟེན་གསུམ་གྱི་འགྲོ་བ་རྣམས། ད་ཀླུ་ཡི་རྒྱལ་པོ་དགའ་བོ་དང་ཉེར་དགའ་བོ་དེ་ཚང་མ་གནས་མཁན་ནི་དེ་ནས་ད་བདག་པོ་དེ་ནས་ང་དང་ཀླུ་ཡི་འཇིག་རྟེན་པོ་དེ་ནས་ད་འཛམ་བུ་གླིང་གི་དེ་ནས་ས་སྐྱ་དེ་ཡོད་བ་ཡོད་མཁན་ཙོགས་ཤིག་དེ་ནས་ང་དང་མོལ་ལ་ནོག་བ་ལེ། ས་འོག་ཀླུ་ཡི་འཇིག་རྟེན། ད་དོན་དག་པོ་དེ་ནས་ང་དང་འཇིག་རྟེན་གསུམ་མི་ནང་ཡོད་མཁན་ནི་དེ་ནས་འགྲོ་བ་རིགས་དྲུག་གི་དེ་ནས་སེམས་ཅན་ཚང་མ་དེ་ནས་འཁོར་བའི་ནང་ད་སྡུག་བསྔལ་མྱོང་ཡོད་མཁན་ཚང་མ་གི་དེ་ན་ད་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོ་ལྟ་བུ་ལ་སྐྱོབ་ཅིང་མགོན་དཔུང་ཉིད་དུ་གྱུར་པ་ནི་ད་ཐུགས་རྗེ་ཆེན་པོ་ལྷ་མཆོག་རྗེ་བཙུན་སྤྱན་རས་གཟིགས་ཁྱེད་ཉིད་ལ་ལྷག་པ་མེད་པ་སྟེ་ཞུས་ཏེ་དོན་དག་པོ་ད་དེ་འཇིག་རྟེན་གསུམ་མི་ནང་དེ་ནས་གནས་མཁན་ནི་སེམས་ཅན་ཚང་མ་ད་རང་ན་སྡུག་བསྔལ་སོ་སོ་ཡོད་དེ་ནོག་ང་དང་མི་ལ་སྐྱེ་རྒ་ན་འཆིའི་སྡུག་བསྔལ། དམྱལ་བ་ལ་ཚ་གྲང་གི་སྡུག་བསྔལ། ཡི་དྭགས་ལ་བཀྲེས་སྐོམ་གྱི་སྡུག་བསྔལ་ཞུ་མཁན་ཙོགས་དེ་ནས་འགྲོ་བ་རིགས་དྲུག་གི་དེ་ནས་སྡུག་བསྔལ་མང་པོ་ཞིག་དེ་ནོག་ད་དེ་སྡུག་བསྔལ་ཚང་མ་ལ་དེ་ནས་ད་སྐྱབས་མེད་པ་རྣམས་ཀྱི་སྐྱབས། མགོན་མེད་པ་རྣམས་ཀྱི་མགོན་ཙོགས་སོ་གི་དེ་ན་ད་འཕགས་པ་སྤྱན་རས་གཟིགས་དེ་ནས་ཉེ་རང་སང་དེ་ནས་ཚ་ལྷག་པ་ཞིག་དེ་ནས་སུའང་བཞུགས་ཏེ་མེད་མཁན་ནོག་མོལ་ཏེ་ད་ང་དང་སྤྱན་རས་གཟིགས་ལ་དེ་ནས་ང་དང་བསྟོད་པ་ཕུལ་ལ་མཛད་དེ་ནོག་བ་ཞུ། ད་སྐྱོད་པ་སང་ན་དེ་ནས་ཐུགས་རྗེའི་ལྷ་མཆོག་རྗེ་བཙུན་སྤྱན་རས་གཟིགས་ཁྱེད་ལ་ལྷག་པ་མེད་པ་སྟེ། དེ་ཡང་འཕགས་མཆོག་སྤྱན་རས་གཟིགས་དེ་ཉིད་བསྐལ་པ་གྲངས་མེད་པའི་སྔ་རོལ་ན་རྫོགས་སྨིན་སྦྱངས་གསུམ་གྱི་ཕ་མཐར་སོན་ཏེ། གདུལ་བྱའི་ཡུལ་ལ་རྣམ་པར་མཁྱེན་ན་སྟོབས་བཅུ་དང་མི་འཇིགས་པ་བཞི་ལ་སོགས་པའི་གསང་བ་བསམ་གྱིས་མི་ཁྱབ་པའི་ཡོན་ཏན་གྱི་ཕུང་པོ་མངའ་བར་གྱུར་ཏེ་ཞུ་དོན་དག་པོ་ད་འཕགས་པ་སྤྱན་རས་གཟིགས་ཉེ་རང་དེ་ནས་ད་དེ་སེམས་ཅན་ནི་དེ་ནས་འགྲོ་དོན་མཛད་ཐུབ་ཅེས་པོའང་དེ་ནས་ཉེ་རང་བསྐལ་པ་མང་པོའི་སྔ་རོལ་ལ་དེ་ནས་ང་དང་ཚོགས་བསགས་ཅེས་དང་སྒྲིབ་པ་སྦྱང་ཅེས་དང་དེ་ནས་ཞིང་ཁམས་སྦྱང་བ་ཞུ་དེ་ད་རྫོགས་སྨིན་སྦྱང་གསུམ་ཡོང་བ་ནོ་བ་ལས་ད་དེ་ཚང་མ་དེ་ནས་ང་དང་མཐར་འཁྱོལ་ཏེ། ད་སངས་རྒྱས་ཀྱི་དེ་ནས་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པའི་ཆོས་18་ཞུ་མཁན་སོགས་སུ་དེ་ནས་ཡོན་ཏན་མང་པོ་ཡོད་དོ། དེ་ནས་དེ་ཡོན་ཏན་ཚང་མ་དེ་ནས་ཉེ་རང་རང་དེ་ནས་ལྡན་ཏེ་ཡོད་དོ་ནོ། ད་དེ་ཚང་མས་དེ་ནས་ད་ཡོན་ཏན་ཚང་མས་དེ་ནས་མ་མཐར་འཁྱོལ་ཏེ། དེ་ནས་དེ་བཞིན་གཤེགས་པ་འོད་ཟེར་ཀུན་འཕགས་དཔལ་བརྩེགས་ཀྱི་རྒྱལ་པོ་ཞེས་བྱ་བའི་ངོ་བོར་སངས་རྒྱས་ཟིན་ན་ཡང་ད་ཡིན་ན་ཟུག་ག་འཕགས་པ་སྤྱན་རས་གཟིགས་པོ་དེ་ནས་ང་དང་བསྐལ་པ་མང་པོའི་སྔ་རོལ་ལ་དེ་ནས་ཁོང་ད་སངས་རྒྱས་སའི་ཞིང་ཁམས་ལ་དེ་ནས་ད་མངོན་པར་རྫོགས་པ་སངས་རྒྱས་ཚར་ཡིན་ནོ། ཡིན་ན་ཡང་ད་འགྲོ་བའི་དོན་དུ་སླར་ཡང་འཕགས་མཆོག་སྤྱན་རས་གཟིགས་དབང་ཕྱུག་ཅེས་རྒྱལ་སྲས་བྱང་ཆུབ་སེམས་དཔའི་ཚུལ་བཟུང་ཞིང་། རྒྱལ་སྲས་གཞན་གྱིས་བརྣག་པར་མི་ནུས་པའི་སྙིང་སྟོབས་ཀྱི་གོ་ཆ་ལྷག་པར་བཞེས་ཏེ་ཞུ་དོན་དག་པོ་ད་ཉེ་རང་ཡིན་ན་ཟུག་ག་དེ་ནི་གོ་མ་ན་སངས་རྒྱས་ཚར་ཡིན་ནོ། ཡིན་ན་ཡང་ད་འགྲོ་བ་རིགས་དྲུག་གི་དེ་ནི་སེམས་ཅན་ཚང་མ་དེ་ནི་ཕན་ཐོགས་ཤ་ཞིག་ཡ་དེ་ནི་ཉེ་རང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ད་ཚུལ་ལ་བྱང་ཆུབ་སེམས་དཔའི་དེ་ནི་ཚུལ་ལ་དེ་ནི་ཉེ་རང་བཞུགས་ས་མཛད་དེ་དེ་ནི་སེམས་ཅན་ཚང་མའི་ཡ་དེ་ནི་ད་ནམ་ཞིག་སེམས་ཅན་ཚང་མ་དེ་ནི་འཁོར་བའི་ནང་ལ་མི་ཐར་དེ་ཚེ་ཟག་པ་དེ་ནི་སེམས་ཅན་ཚང་མའི་ངས་འགྲོ་དོན་ཅན་མོ་དེ་དེ་ནི་ཉེ་རང་དམ་བཅའ་ཁས་ལེན་ཆེན་མོ་མཛད་དེ། དེ་ནས་བྱང་ཆུབ་ཀྱི་སེམས་ཀྱི་དེ་ནས་ཉེ་རང་ཐུགས་ཀྱི་དམ་བཅའ་དམ་པོ་དེ་ནས་ད་བཟུང་བ་མཛད་དེ། དེ་ནས་སེམས་ཅན་གྱི་འགྲོ་དོན་ལ་དེ་ནས་ཉེ་རང་ཡི་གེ་བཞུགས་ས་མཛད་དེ་ནོ། ད་སེམས་ཅན་གྱི་དེ་ནས་འགྲོ་དོན་པོ་ག་ལུགས་ཤིག་ག་དེ་ནས་ང་དང་མཛད་དེ་ཀྱང་ཞུ་ན་ཉན་པོ་ད་བྱང་ཆུབ་སེམས་དཔའ་ངོ་ནས་སེམས་ཅན་གཞན་མ་ངོ་ལ་དེ་ནས་ང་དང་ཕན་ཐོགས་མཛད་དེ་ནོ་ཞུ་ནོ་པ་ལས། ད་སེམས་ཅན་གཞན་མ་ཕན་ཐོགས་ག་ལུགས་ཤིག་ག་དེ་ནས་མཛད་དེ་ཀྱང་ཞུ་ན་ཉན་པོ་ད་སངས་རྒྱས་ཀྱི་ཞིང་ཁམས་རྒྱ་མཚོ་བཀོད་པ་སྒྱུ་འཕྲུལ་དྲ་བའི་སྐུ་ཚུལ་དུ་བཀོད་ན་དེ་བཞིན་གཤེགས་པ་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་སངས་རྒྱས་ཚངས་པ་བརྒྱ་བྱིན་འཁོར་ལོས་སྒྱུར་རྒྱལ་དགེ་སྦྱོང་བྲམ་ཟེ་ཚོང་དཔོན་ཁྱིམ་བདག་ཐ་ན་བྱ་དང་རི་དྭགས་ཟམ་པ་ཚུན་ཆད་ཀྱི་གང་ལ་གང་འདུལ་གྱི་སྤྲུལ་པའི་རོལ་པ་བསམ་བརྗོད་ཀྱི་ཡུལ་ལས་འདས་པའི་སྒོ་ནས་ནམ་མཁའ་ཇི་སྲིད་ཀྱི་བར་དུ་སེམས་ཅན་གྱི་དོན་ཇི་ལྟར་མཛད་པའི་ཚུལ་མདོ་སྡེ་རིན་པོ་ཆེ་ཟ་མ་ཏོག་ཏུ་གསུངས། ད་ཡིན་ནོ་བ་ལས་དོན་དག་པོ་བར་བར་ལ་དེ་ནི་བྱ་མེད་ན་ཡང་དེ་ནི་བྱ་ཚུལ་ལ་རི་དྭགས་ཚུལ་ཚུལ་ལ། དེ་ནས་དེ་ན་སོགས་ལ་དེ་ནས་ང་དང་ཟམ་པ་ཚུན་ཆད་ལ་ཡང་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་སྤྲུལ་པ་བསྟན་ཏེ། ད་ངེད་ཅག་རང་རང་ཡང་དེ་ནས་ཡུལ་ངོ་ལ་ག་ཟུག་ཤོད་ཅི་ཟེར། ང་ཕྲུ་གུ་ཟ་ན་དེ་ནས་ང་ཅག་དག་ཚེ་ལྷ་ཁང་ངོ་ནས་ནང་དེ་ནས་བོད་ཟླ་དང་པོའི་ནང་ཁུག་ག་དེ་ནས་ཆོས་ཟླ་དང་པོ་བཞིན་གྱི་དང་དེ་ནས་མ་ཎི་ཚོགས་ཤ་དང་། དེ་ནས་དེ་མ་ཎི་ཚོགས་ས་ན་དེ་ནས་ཡུལ་མི་གྲོང་པ་ཚང་མ་དེ་ནས་དག་ཚེ་ང་དང་ཐུག་པ་བག་ཐུག་ཁྱོང་ཆ་ཟེར་དེ་ནས་ཚིར་ཁར་ཡོང་འདུག་པས། ད་དང་དེ་རིང་དེ་ལམ་ལུགས་སྲོལ་སྔོན་ཡོད་དམ་མེད་དེ་འོང་ཅིག་བྱས་ན་སྟོང་ཟེར་ཡང་ཡོད་འགྲོ་བ་རེད། སྐྱོད་པ་ཙམ་ན་ང་དེ་ཕྲུ་གུ་ཆུང་ཙ་ན་དེ་ནས་དེ་ཡོད་དུས་རག་གི་ད་ང་དང་སྐོར་ར་སྐོར་རེ་ནས་དེ་ནས་མ་ཎི་འདོན་ནིན་ཅིག་དང་དེ་ནས་དེ་ཡོད་སྙག་སྟོང་འདུག་བ་ལས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ཉེ་རང་ཆུ་ཆེན་མོའི་མདུན་ལ་སླེབས་ཙ་ན་ད་དེ་ལ་གདངས་སྟངས་ཟེར་དོན་ཅན་ད་གདངས་སུ་གདངས་ད་ས་ད་དོན་ལམ་པ་མི་ན་ག་རེ། ཆུ་ཆེན་མོའི་མདུན་ལ་སླེབས་ཙ་ན་ཆུ་ལ་ཟམ་པ་ཐོགས་ཤིག་སྤྱན་རས་གཟིགས། ད་ཆུ་ཆེན་མོའི་ག་སླེབས་ཙ་ན་དེ་ནས་ཉེ་རང་ཆུ་ག་ན་ཐར་ཆ་ཟིག་གི་ཡ་དེ་ནས་ཆུ་བ་ཡིན་ན་ཟམ་པ་བཏགས་ཟ་ཞུས་ཏེ་དེ་ནས་ང་དང་སྤྱན་རས་གཟིགས་ཀྱིས་སྨོན་ལམ་བཏབ་པ་ཟ་བྱས། མེ་ཆེན་མོའི་མདུན་ལ་སླེབས་ཙ་ན་ཆར་ཆུ་ཆར་ནག་འབྲུག་ཅིག་སྤྱན་རས་གཟིགས། ད་མེ་ཆེན་མོའི་མདུན་ལ་དེ་ནས་ང་དང་སླེབས་པ་ཙ་ན་དེ་ནས་མེ་ཚང་མ་ས་ཆ་ཟིག་ཡོད་དེ་ནས་ནམ་མཁའ་ན་ཆར་པ་བབས་ཟེར་དེ་ནས་ང་དང་ད་སེམས་ཅན་ལ་དེ་ནས་འགྲོ་དོན་མཛད་དེ་ཞུན་ཅིག་དང་དེ་ནས་ང་དང་སྨོན་ལམ་བཏབ་མི་ཅིག་དང་དེ་ནས་མ་ཎི་འདོན་ཆ་ཟིག་ཚིར་ཁར་ཡོང་འདུག་བ་ལས། ད་ངེད་ཅག་ཡུལ་ངོ་ལའང་དེ་ཡོད་འགྲོ་བ་ལས། སྐྱོད་པ་སང་ན་ད་ང་དང་མེ་ཡོད་ཙ་ན་དེ་ནས་ཆར་པ་ཡོང་ཆ་དང་དེ་ནས་ཆུ་ཡོད་ཙ་མེ་ཚ་ལ་དེ་ནས་ཟམ་པ་བཏགས་ཆ་དང་། ཅི་ལ་བ་དང་ཆུ་ཡོད་ཚ་ལ་དེ་ནས་ཆུ་ག་ན་ཐར་ཆ་ཟིག་པའི་ཟམ་པ་བཏགས་ཆ་དང་དེ་ནས་བར་བར་ལ་སངས་རྒྱས་སི་ཚུལ། བར་བར་ལ་བྱང་ཆུབ་སེམས་དཔའི་ཚུལ། བར་བར་ལ་དེ་ནས་ཚངས་པའི་ཚུལ། བར་བར་ལ་ལྷ་དབང་པོ་བརྒྱ་བྱིན་ཚུལ། དོན་དག་པོ་དེ་ནས་སེམས་ཅན་གང་ལ་གང་འདུལ་གྱི་དེ་ནས་ང་དང་འགྲོ་བའི་དོན་མཛད་ཆ་ཟིག་པའི་ཡ། ད་ཚེ་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་རིགས་བསྟོད་པའི་ནང་ཁུག་ག་གང་ལ་གང་འདུལ་དེ་ལ་དེ་གསུངས་པའི་བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ཞུ་ན་མཉམ་པོ་ད་གང་ལ་གང་འདུལ་ཟེར་ན་མཉམ་པོ་ད་སུ་བ་ག་ཟུག་བ་དེ་ནས་ང་དང་ཕན་ཐོགས་ཆ་ཟིག་པའི་ཡ་ད་སྤྲུལ་པ་བསྟན་ཏེ་དེ་ནས་སེམས་ཅན་གྱི་འགྲོ་དོན་དེ་ནས་ང་དང་མཛད་ད་ནོ་ཞུ་ནོ་བ་ལས། ད་ཞེས་གསུངས་པ་དང་མགོན་པོ་དམ་པ་འཕགས་པ་ཆེན་པོ་སྤྱན་རས་གཟིགས་གང་ཉིད་ལ་ལུས་ངག་ཡིད་གསུམ་གྱིས་གུས་པས་དང་བཅས་སུ་བདག་ཅག་གི་ཚོགས་བསོད་ནམས་རྒྱ་ཆེན་པོ་གསོག་ཅིང་ཆགས་རྟོག་གི་སྒྲིབ་པ་ཐམས་ཅད་སྦྱོང་བའི་སླད་དུ་ལུས་གུས་པས་མན་ངག་ས་ལ་ཕབ་ཅིང་ངག་གུས་པས་བསྟོད་པ་བརྗོད། སེམས་གུས་པས་དགའ་དད་སྤྲོ་གསུམ་གྱི་སྒོ་ནས་མགོན་པོ་ཁྱོད་ལ་ཕྱག་འཚལ་ལོ་ཞེས་པའི་དོན་ཏོ། དོན་དག་པོ་གལ་ཏེ་ན་ད་འཕགས་པ་སྤྱན་རས་གཟིགས་ཉེ་རང་དེ་སེམས་ཅན་ཚང་མའི་མགོན་པོ་མཛད་མཁན་ཉེ་རང་ང་དེ་ནས་ད་ང་ཞ་ཚོགས་དེ་ནས་འཁོར་བའི་ནང་དེ་ནས་འཁོར་ཡོད་མཁན་ནི་སྡིག་པའི་ལས་བསགས་ཡོད་མཁན་ནི་དེ་ནས་ཉོན་མོངས་པ་ཡོད་མཁན་ནི་དེ་ནས་སེམས་ཅན་ཚང་མས་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཉེ་རང་ད་ལུས་ངག་ཡིད་གསུམ་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་དེ་ནས་ཉེ་རང་ཕྱག་འཚལ་ལེ། ད་དེ་ཕྱག་འཚལ་ཅེས་པོ་ཅི་བས་ཕྱག་འཚལ་ཟེར་ན་མཉམ་པོ་ད་དེ་ནས་ང་ཞ་ཚང་མའི་རྒྱུད་ལ་དེ་ནས་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་བསགས་ཆ་དང་། དེ་ནས་སྒྲིབ་པ་ཚང་མ་དེ་ནས་སྦྱང་ཆ་དང་། ད་དེ་ཕི་ཡ་དེ་ནས་ང་དང་ལུས་གུས་པས་མན་ངག་ས་ལ་ཕབ་ཆ། དེ་ནས་ངག་གུས་པས་དེ་ནས་ང་དང་བསྟོད་པ་ཕུལ་ཆ། སེམས་གུས་པས་དེ་ནས་དགའ་བ་དང་དད་པ་དང་སྤྲོ་བ་ན་མཉམ་པོ་ད་འཕགས་པ་སྤྱན་རས་གཟིགས་ཉེ་རང་ང་དེ་ནས་སྒོ་གསུམ་གུས་པ་ཆེན་པོའི་སྒོ་ནས་དེ་ནས་ཕྱག་འཚལ་ལེ་ ཞུས་ཟེར་དོན་དག་པོ་ད་ཅི་ཁྱོད་འཇིག་རྟེན་གསུམ་གྱི་མགོན་པོ་ཁྱོད་ལ་ཕྱག་འཚལ་ལོ་ཞུ་ནི་ཡིན་པ། ད་འཇིག་རྟེན་གསུམ་གྱི་མགོན་པོ་ཉེ་རང་ང་དེ་ནི་ཕྱག་འཚལ་ལོ་ཞུ་ག་ད་དེ་ནོ་དེ་ཕྱག་འཚལ་བ་ཞུ་ག་ནི་དོན་དག་པོ་འདི་རེ་སང་ན་དང་ད་རེ་སང་ན་ཞུ་ནི་མ་འགྲིག་ད་ག་ན་དང་ཞུས་ཚར་རེ་ཡོད་ད་ལེ་རྒྱས་པ་ཞུས་ཏེ་འོ་ད་དེ་ནོ་ལེ། ད་དེ་སྟེང་མ་ན་དེ་ནི་ད་ཚིག་རྐང་ལྔ་པ་བོ། ད་ཚིག་རྐང་ལྔ་པ་བོ་གི་དེ་ན་ད་ཐུགས་རྗེ་ཆེན་པོའི་སྐུ་ལ་བསྟོད་པ། ད་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་གཟུགས་པོ་ལ་དེ་ནི་ང་དང་བསྟོད་པ་བོ་དེ་རུང་བ་དང་ང་དང་མི་གཞན་མ་ཞིག་ག་དེ་ནི་ང་དང་བླ་མ་ཞིག་ག་ཡིན་འགྲོ་ཡང་ང་དང་སུ་ལ་བསྟོད་པ་ཞིག་ཕུལ་ན་མཉམ་པོ་བླ་མའི་སྐུ་གཟུགས་ལ་བསྟོད་པ་ཕུལ་བྱ། བླ་མའི་དེ་ནི་གསུང་དབྱངས་གསུང་ཟེར་དེ་ནི་ང་དང་གསུང་ལ་བསྟོད་པ་ཕུལ་བྱ་སོགས། བླ་མའི་ཐུགས་ལ་བསྟོད་པ་ཕུལ་བྱ་སོགས་དེ་ནི་ང་དང་བསྟོད་པ་ཕུལ་སྟངས་དེ་ནི་ཚིག་ཁ་ལའང་དེ་ནི་མ་མང་པོ་ཞིག་དེ་ནི་ང་དང་ཡོང་འདུག་ག་ལེ། འོ་ད་དེ་ཤོད་པ་ཙང་ན་དེ་ནི་དེ་ཚང་མའི་བི་ཡ་དེ་ནི་ང་དང་ད་བླ་མ་ལ་བསྟོད་པ་ཕུལ་ལ་ད་དེ་ནོ་ཞུ་ནོ་ད་ལེ། ད་དེ་སྟེང་ན་དེ་ནས་ད་བདེ་གཤེགས་དཔག་མེད་སྐུ་ཚེ་སྐུ་བཟང་འཛིན་པ་པོ་ཞུས་ཏེ་དེ་ནས་ང་དང་ད་སངས་རྒྱས་ཅི་ཡང་ད་ང་དང་སངས་རྒྱས་དུས་གསུམ་སངས་རྒྱས་ཐམས་ཅད་ཀྱི་དེ་ནས་སྙིང་རྗེ་རང་གཟུགས་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ཁོང་ཡིན་ད་སྐུ་ལ་ང་དང་བསྟོད་པ་ཕུལ་ལ་ཟེར་དེ་ནོ་བ་ལེ། ད་ཡི་ག་བདེ་གཤེགས་ཞུ་ག་ནི་དེ་ནི་ཚིག་པོ་ལ་དེ་ནི་འགྲེལ་པ་ཞིག་ཡི་ག་བྲིས་ཟེར་ད་ལེ། ད་བདེ་གཤེགས་ཞུ་ན་སྙིང་པོ་ལམ་བདེ་བ་ཐེག་པ་ཆེན་པོའི་ལམ་ལ་བརྟེན་ནས་འབྲས་བུ་བདེ་བ་རྫོགས་པའི་སངས་རྒྱས་ཀྱི་སར་གཤེགས་པས་ན་བདེ་གཤེགས་ཞེས། ད་བདེ་གཤེགས་ཞུ་ན་སྙིང་པོ་ལམ་བདེ་མོ། དེ་ནི་ཀ་བོ་ཐེག་པ་ཆེན་པོའི་ལམ་ལ་བརྟེན་ཏེ་དེ་ནི་འབྲས་བུ་བདེ་མོ་དེ་ནི་སངས་རྒྱས་ཀྱི་སར་གཤེགས་པ་དེ་ནི་ཕེབས་མཁན་ཞིག་ཡ་གོ་ནོ་བ་ལེ། ད་དེ་གཤེགས་པས་ན་དེ་ནི་ང་དང་བདེ་གཤེགས་ཞུས་ཏེ་དེ་ནི་ད་སངས་རྒྱས་ལ་གོ་ནོ་བ་དོན་དག་པོ་དེ་ནི་ང་དང་ད་ཨིའི་སྐབས་ལ་ང་དང་འཕགས་པ་སྤྱན་རས་གཟིགས་ཡིན་ནོ་བ་ལེ། བདེ་གཤེགས་ཞུ་ནའང་འདྲ། ད་བཅོམ་ལྡན་འདས་ཞུ་ནའང་འདྲ། དེ་བཞིན་གཤེགས་པ་ཞུ་ནའང་འདྲ། སངས་རྒྱས་ཞུ་ནའང་འདྲ། ད་ཅི་ཞུ་ནའང་དོན་དག་པོ་དེ་ནི་ང་དང་དོན་གཅིག་ག་མིང་གི་རྣམ་གྲངས་ཞུ་མཁན་པོ་ཡིན་ནོ་བ་ལེ། འོ་ད་དེ་ནོ་ལེ། སྐྱོད་པ་སང་ན་དེ་ནི་ད་དོན་དུ་ལམ་བདེ་བ་འབྲས་བུ་ལམ་བདེ་བ་ན་འབྲས་བུ་བདེ་བ་སྤངས་རྟོགས་ཁྱད་པར་གསུམ་ལྡན་གྱི་གནས་སུ་གཤེགས་པའོ། དེ་ཡང་གཤེགས་ཚུལ་ནི་སྤངས་རྟོགས་མཐར་ཕྱིན་པའི་ངོ་བོར་སངས་རྒྱས་པར་མཁྱེན་པའི་ཡེ་ཤེས་སྟོབས་བཅུ་བརྙེས་པའི་ཡོན་ཏན་ཐམས་ཅད་དང་ལྡན་པ་དང་། ད་དོན་དག་པོ་དེ་ནི་སངས་རྒྱས་ཀྱི་ས་ལ་ལམ་བདེ་བ་ཐེག་པ་ཆེན་པོའི་ལམ་ལ་བརྟེན་ཏེ་གཤེགས་ཚུལ་པོ་དེ་ནི་ག་ཟུག་ག་ཕེབས་ས་ད་ནོ་ཞུ་ན་མཉམ་པོ་དེ་ནི་སྤངས་རྟོགས་མཐར་ཕྱིན་པའི་ངོ་བོ་ཞུ་ན་མཉམ་པོ་དེ་ནི་སྤང་བ་ཕུན་སུམ་ཚོགས་པ་དང་དེ་ནི་རྟོགས་པ་ཕུན་སུམ་ཚོགས་པ། ད་སྤང་བ་ཕུན་སུམ་ཚོགས་པ་ཞུ་ན་མཉམ་པོ་དེ་ནི་ང་དང་ཉོན་མོངས་པའི་སྒྲིབ་པ་ཤེས་བྱའི་སྒྲིབ་པ་ལས་ཀྱི་སྒྲིབ་པ་ཞུ་མཁན་ཚོགས་དེ་ནི་དེའི་སྒྲིབ་པ་ཚང་མ་དེ་ནི་སྤང་བྱ་པོ་ལ་དེ་ནི་སྤང་བ་ཕུན་སུམ་ཚོགས་པ། དེ་ནི་རྟོགས་པ་ཕུན་སུམ་ཚོགས་པ་ཞུ་ན་མཉམ་པོ་དེ་ནི་ད་རྟོགས་པ་རང་གི་དཔལ་དང་ཐུགས་རྗེ་གཞན་གྱི་དཔལ་ཞུས་ཏེ་ད་རང་དོན་དང་གཞན་དོན་གཉིས་ཀའི་དེ་ནི་ད་དོན་མཛད་དེ་དེ་ནི་རྟོགས་པ་མཐར་ཕྱིན་པའི་ངོ་བོར་སངས་རྒྱས་པའི་དེ་ནི་སངས་རྒྱས་ཀྱི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་ཐུགས་རྒྱུད་ལ་དེ་ནི་ཡོན་ཏན་མང་པོ་ཞིག་ཡོད་དེ་ནོ། སྐྱོད་པ་སང་ན་དེ་ནི་ལམ་བདེ་བ་དེ་ལེགས་པར་སྤངས་པ་མི་ལྡོག་པར་སྤངས་པ་མ་ལུས་པར་སྤངས་པ་རྟོགས་པའི་ཁྱད་པར་ལ་དེ་ཉིད་མཁྱེན་པ་དང་དེ་ནི་མཁྱེན་པ་བསྟན་པ་མ་ལུས་པར་མཁྱེན་པ་བཅས་ཁྱད་པར་གསུམ་ལྡན་གྱི་རང་བཞིན་ཅན་དུ་བརྗོད་པ་ཡིན། ད་སྐྱོད་པ་དེ་ནི་སྤང་བ་ཕུན་སུམ་ཚོགས་པ་ལ་གསུམ། མཁྱེན་པ་ཕུན་སུམ་ཚོགས་པ་ལ་དེ་ནི་གསུམ་ཡིན་སྐོར་ན་དེ་ནི་དེ་བས་ཡོད་དེ་ནོ་བ་ལེ། འོ་ཡ། ད་དེ་ལྟ་བུའི་བདེ་བར་གཤེགས་པ་སངས་རྒྱས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་དཔག་མེད་པ། ད་དཔག་མེད་པ་ཞུ་ན་མཉམ་པོ་དེ་ནི་ང་དང་སེམས་མེད་དེ་ནི་ང་དང་བསམ་བློ་བཏང་མི་ཐུབ་དེ་ཞིག་མ་མང་པོ་ཞིག་ག་དེ་ནི་དཔག་མེད་པ་ཞུ་ནོ་བ་ལེ། ད་ང་དང་ནམ་མཁའ་ཚད་དཔག་ཏུ་མེད་པ་ཡིན་ནོག་ཟེར་ན་མཉམ་པོ་དེ་ནི་མ་ན་ཚད་བཟུང་རྒྱུ་མེད་མཁན་ཞིག་ག་ད་ང་དང་ཨི་ཙམ་ཞིག་ཡིན་ནོག་ཟེར་ང་དང་ཚད་བཟུང་མི་ཐུབ་ཆ་ཞིག་དེ་ནི་དོན་དག་ཞིག་ག་དེ་ནི་ང་དང་དཔག་མེད་ཞུ་ནོ་བ་ལེ། ད་དེ་སྐྱོད་པ་སང་ན་དེ་ནི་ང་དང་ཅི་ཞུ་ནོག་ད་སེ། དག་སེ་ཅི་ཞུ་ནོག་ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་ངི་ང་དང་སྐུ་གསུང་ཐུགས་ཀྱི་དེ་ནི་ཡོན་ཏན་ཚང་མ་དེ་ནི་ང་དང་ཚད་བཟུང་རྒྱུ་མེད་མཁན་ཅིག་དེ་ནི་ཚད་བཟུང་རྒྱུ་མེད་པ་དེ་ནི་མ་མང་པོ་ཞིག་ཡིན་པ་སང་ན་དེ་ནི་དེ་བ་ལ་དེ་ནི་ང་དང་དཔག་ཏུ་མེད་པ། ནམ་མཁའ་ཙམ་ཞིག་ཡོད་མཁན་ནོག་ཟེར་ན་མཉམ་པོ་ད་ནམ་མཁའ་དཔག་ཏུ་མེད་པ་ནོག་ཟེར་ན་ང་དང་ཚད་བཟུང་རྒྱུ་མེད་མཁན་ཅིག་རྒྱ་མཚོའི་མཐིལ་པོ་དེ་ནི་ང་དང་ཙམ་ཞིག་ཡོད་མཁན་ནོག་ཟེར་ན་མཉམ་པོ་ད་རྒྱ་མཚོའི་མཐིལ་པོ་དེ་ནི་ང་དང་མ་ཚད་བཟུང་ཐུབ་རྒྱུ་ཞིག་མེད་མཁན་ཅིག་ཡིན་ནོག་ཟེར་ན་མཉམ་པོ་དེ་ལ་ང་དང་དཔག་མེད་ཞུ་མཁན་པོ་ཙུག་ཞིག་ནོག་བ་ལེ། འོ་ད་དེ་སྐྱོད་པ་སང་ན་ད་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཞུ་ནའང་འདྲ། ད་སངས་རྒྱས་ཐམས་ཅད་ཀྱི་དེ་ནི་ངོ་བོ་སྙིང་རྗེ་རང་གཟུགས་པོ་དེ་ནི་འཕགས་པ་སྤྱན་རས་གཟིགས་ཡིན་པ་སང་ན་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུ་བ་དེ་ནི་ད་ཡོན་ཏན་དེ་ནི་མ་ནི་དཔག་ཏུ་མེད་པ་ཡོན་ཏན་མ་ན་མང་པོ་ཞིག་དེ་ནི་ང་དང་ཡོད་དེ་ནོག་ད་ང་དང་དོན་དག་པོ་ང་དེ་ཚོའི་ནང་ཞུ་ན་རྩིས་སེ་མི་ཚར་ཆ་ཧ་ལེ། རྩིས་སེ་མི་ཚར་ཆ་སེ་དེ་ནི་ང་དང་ཡོན་ཏན་མང་པོ་ཞིག་ཡོད་དེ་ནོག་ཞུ་ནོག་ད་དེ་ཚང་མ་རང་ཅག་སེམས་ཅན་རྣམས་ཀྱི་བློ་ཡུལ་དུ་ཤོང་དཀའ་བ་ཡིན་ཟེར་ཡིན་པ། ད་སངས་རྒྱས་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་གི་སྐུའི་ཡོན་ཏན་པོ་དེ་ནི་ང་དང་ཙམ་ཞིག་ཡོད་མཁན་ནོག་དེའོ་ང་དང་གཅིག་གཅིག་གིས་ཟེར་ན། ད་ ང་དང་སེམས་ཟེར་ན་མ་ན་ཤོང་མི་ཐུབ་བྱ་ཞིག་ད་སེ་ང་དང་བྱང་ཆུབ་སེམས་ཀྱི་བསོད་ནམས་པ་ལ་དེར་གསུངས་སུ་འདུག་པ་རེད། ཕྱག་དཔེ་ན། བྱང་ཆུབ་སེམས་ཀྱི་བསོད་ནམས་གང་། གལ་ཏེ་དེ་ལ་གཟུགས་མཆིས་ན། ནམ་མཁའི་ཁམས་ནི་ཀུན་གང་སྟེ། དེ་བས་དེ་ནི་ལྷག་པར་འགྱུར་མོ་འདུག་པ་རེད། གལ་སྲིད་བྱང་ཆུབ་ཀྱི་སེམས་པོ་ལ་དེ་ནི་ང་དང་གཟུགས་ཙོགས་ཤིག་ལེན་ཅིག་མི་ཙོགས་ཤིག་གི་གོ་རེག་ཙོགས་ཤིག་ལེན་ཅིག་གཟུགས་ཤིག་ཡོད་ན། ནམ་མཁའི་ཁམས་ཚང་མ་ནམ་མཁའ་ཚང་མ་གང་སྟེ་དེ་སང་དེ་ནི་ཚར་ལྷག་པ་ཞིག་མང་ཞིག་གྱུར་ཡོད་འགྲོ་མོ། དེ་བྱང་ཆུབ་སེམས་ཀྱི་དེ་ནི་ང་དང་ཕན་ཡོན་ངོས་ནང་དེ་ནི་དེ་བ་གསུངས་ཏེ་ཡོང་འདུག་ག་ཇུ། འོ་ད་དེ་ན་ཙོགས་ལ་དེ་ནི་ང་དང་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་ཁོང་ཡོན་ཏན་པོ་ཙམ་ཞིག་ཡོད་གང་རོགས་ཟེར་མཁན་པོ་དེ་ནི་ང་དང་བཟུང་ན་ད། ང་དང་སེམས་སི་ནང་དེ་ནི་ཤོང་མི་ཐུབ་ཅེས་ཤིག་བསམ་བློ་བཏང་མི་ཐུབ་ཅེས་ཤིག་དེ་ནི་མ་ན་མང་པོ་ཞིག་ཡོད་དེ་ནོ། དེ་ནས་གཟུགས་སྐུ་དེ་ཡི་བ་སྤུ་རེ་རེའི་ཡོན་ཏན་ཡང་བརྗོད་ཀྱིས་མི་ལང་བ་ཟེར་ན། ད་ང་དང་དག་སེ་སྐུ་གཟུགས་ཀྱི་དེ་ནི་བ་སྤུ་བརྗོད་ན་ཡིན་པ་དེ་ནི་ང་དང་དག་སེ་ཨི་སྤུ་བ་བརྗོད་ནོ། བ་སྤུ་དེ་བ་སྤུའི་ཁུང་བུ་རེ་རེའི་ཡོན་ཏན་ཚང་མའང་དེ་ནི་མ་ན་ཚད་བཟུང་གི་མི་ཐུབ་ཅེས་ཤིག་ད་དག་སེ་ང་དང་དབུ་མ་འཇུག་པ་ངོས་ནས་ན་ད་དེ་ཚང་མ་མར་རྒྱས་པ་མང་པོ་གསུངས་ཏེ་ཡོང་བ་ལས། སངས་རྒྱས་ཀྱི་དེ་ནི་བྱང་ཆུབ་སེམས་དཔའ་ངོས་ནས་དེ་ནི་ཡོན་ཏན་ཚང་མ་དེ་ནི་བ་སྤུའི་ཡོན་ཏན་རེ་རེ་རང་དེ་ནི་མ་ན། ཡོན་ཏན་མང་པོ་ཡོད་མཁན་ནི་ཚུལ་ཚང་མ་ད་ཡོང་རོགས་དེ་ཡང་། འོ་དེ་ཡིན་ན་གསུང་ཡིན་ན་དེ་ཨ་ཟུག་པོ་ཕྱི་ལོ་དབུ་མ་འཇུག་པའི་ལུང་པོ་ཡིན་ན་ཞུས་ཟིན་འདུག་བ་ལས། དེ་ཡང་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ལ་བ་སྤུ་ཁུང་བུར་བྱང་ཆུབ་སེམས་རྣམས་དང་། ལྷན་ཅིག་རྫོགས་སུ་རྒྱལ་རྣམས་སྐུ་གྲངས་དག་དང་། དེ་བཞིན་ལྷ་དང་ལྷ་མིན་མི་དག་གི། སྐད་ཅིག་དང་ནི་སྟོན་པར་འགྱུར་ཞུས་ཏེ། དེ་ནི་སངས་རྒྱས་ཀྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་དེ་ནི་བ་སྤུའི་ཁུང་བུ་རེ་རེ་ནང་གོའང་དེ་ནི་མ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནི་པ། གྲངས་ལས་འདས་པ་དེ་ནི་མང་པོ་བཞུགས་སོ་ཀ་ནས་དེ་ནི་གཟུགས་ཀྱི་ད་རྣམ་ཐར་མཛད་པ་བསམ་ཀ་ནས་དེ་ནི་ང་དང་ལོ་རྒྱུས་ཚང་མ་ཡོང་འདུག་ག་ལས། ཡང་ད་ན་ཙོགས་ལ་དེ་ནི་ང་དང་དབུ་མ་འཇུག་པའི་ནང་ལྟོས་མ་ཐུབ་འདུག་ག་ལས། ནམ་མཁའ་མེད་པ་འདབ་ཆགས་ལྡོག་པར་མི་འགྱུར་གྱི། དེ་ནི་རང་མཐུ་ཟད་པས་ལྡོག་པར་འགྱུར་ཏེ། སློབ་མ་དང་ནི་སངས་རྒྱས་སྲས་རྣམས་སངས་རྒྱས་ཀྱི། ཡོན་ཏན་མཁའ་ལྟར་མཐའ་ཡས་མ་འབྱོར་ལྡོག་པར་འགྱུར་མོ་སྟེ། དོན་དག་པོ་དག་སེ་ང་དང་དཔེ་སྟོན་ནོ་བ་ལས། ནམ་མཁའ་ཚང་མ་དེ་ནི་ང་དང་བྱ་ནམ་མཁའ་བྱ་ཚང་མ་ནམ་མཁའི་ནང་དེ་ནི་ང་དང་འུར་ན་མཉམ་པོ། ད་ནམ་མཁའི་ལྟ་ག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 ་སོང་ཟེར་ན་བན་ཅིག་ན་དེ་ནི་བྱ་ཁོ་རང་དེ་ནི་ད་ས་སྐྱ་དེ་ག་དེ་ནི་ཡོག་ག་ང་དང་བབས་ཏེ་ཡོང་ནོ་བ་ལས། ད་བྱ་ཚོ་བབས་ཏེ་ཡོང་བྱ་ཚོ་མ་ན་ལྟ་ག་ཆ་ས་མེད་པ། དེ་ག་ན་མ་ན་ད་དེ་ཅིག་ག་ཐོག་ཙོག་ཞིག་ག་ཐུག་སྟེ་དེ་ནི་ཁོང་ལོག་སྟེ་ཡོང་ཟེར་ནོ་བ་ཟེར་ན་དེ་བས་མེད་ནོ། ད་ཆ་ན་ཙམ་ཅིག་ཆ་ན་ཆ་ཉེན་ཡོད་ཀ་ནོག་ཏུ་ཡིན་ནའང་བན་ཅིག་ག་བྱ་ཁོ་རང་ངོས་ནས་དེ་ནི་གཤོག་པའི་རྩལ་ཚང་མ་ཟད་དེ་ནུས་པ་མེད་པ་ཟད་དེ་དེ་ནི་བན་ཅིག་ན་རང་རང་རྩལ་ནུས་པ་ཚང་མ་དེ་ནི་ཚར་ཏེ་དེ་ནི་སེ་ག་ཡང་བབས་སུ་ཡོང་བ་ནོག་འོ་ད་དེ་ན་ཙོགས་ལ་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ནི་ཁོང་ཚང་མས་དེ་ནི་ཡོན་ཏན་ཚང་མ་དེ་ནི་ང་དང་ངོས་ནས་བཤད་ན་དེ་ནི་མ་ན་བཤད་དེ་མི་ཚར་ཆ་ཞིག་དེ་ནི་མ་ན་མང་པོ་ཞིག་ཡོད་དེ་ནོག་ཡོད་དེ་ནོག་མོལ་ཏེ་ད་དོན་དག་པོ་འདུག་ཤེས་ནོག་བ་ལས། མཐའ་ཡས་པའི་ཡོན་ཏན་དང་ལྡན་ཞིང་། ཕྱག་དང་ཞབས་ལ་འཁོར་ལོ་སོགས། མཚན་བཟང་པོ་30་སངས་རྒྱས་དང་། ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ནི་ང་དང་སྐུའི་ཡོན་ཏན་ལ་མཚན་བཟང་པོ་30་སངས་རྒྱས་དང་། དཔེ་བྱད་བཟང་པོ་80། གསུང་གི་ཡོན་ཏན་ལ་དེ་ནི་གསུང་དབྱངས་ཡན་ལག་60། ཐུགས་ཀྱི་ཡོན་ཏན་ལ་སྟོབས་བཅུ་མི་འཇིགས་པ་བཞི། མ་འདྲེས་པའི་ཆོས་18་ཞུས་ཟེར་ནས་དེ་བ་ཞུ་བ་རང་བ་ལས། ད་ང་དང་མཚན་བཟང་པོ་30་སངས་རྒྱས་ཞུ་བ་ན་མཉམ་པོ་ད་དག་ས་ཤེར་ཕྱིན་མངོན་པར་རྟོགས་པའི་རྒྱན་ངོས་ནས་གསུངས་སུ་ཡོང་ནོག་ད་སངས་རྒྱས་སི་ཞབས་ལ་ཕྱག་དང་ཞབས་ངོས་ལ་དེ་ནི་འཁོར་ལོ། ཡ་དེ་ན་ཙོགས་ལ་དེ་ནི་ང་དང་ཨི་ཀ་མཛོད་སྤུ། དེ་ནས་ང་དང་དབུའི་གཙུག་ཏོར་ལ་དེ་ནས་ང་དང་ཅི་ཞུ་ན་དབུ་བ་གཙུག་ཏོར་རེ་ཞུ་མཁན་ཙོགས་ད་ང་དང་སངས་རྒྱས་སི་སྐུའི་ཡོན་ཏན་མཚན་བཟང་པོ་30་སངས་རྒྱས་དཔེ་བྱད་བཟང་པོ་80་ཞུ་མཁན་ཙོགས་ཡོད་དེ་ནོག་ག་ལས། འོ་ད་དེ་ཚང་མ་དེ་ནས་ཡིན་ནོག་ད་སྐུའི་ཡོན་ཏན་བཟང་པོ་དེ་ལེགས་ཚོགས་ཀྱི་ཡོན་ཏན་དུ་བརྒྱན་ཅིང་འཛིན་པ་པོ་ཟེར་དོན་དག་པོ། ད་ཡི་རྩ་བ་ངོ་དེ་ནས་ཡོངས་ཞུ་སའི་ཡི་འགྲེལ་པའི་ནང་བྲིས་ཏེ་ད་ལས་བདེ་གཤེགས་དཔག་མེད་སྐུ་སྟེ་སྐུ་བཟང་འཛིན་པ་པོ་ཞུས་ཏེ། ད་དེ་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནས་ང་དང་སྐུ་ཡོན་ཏན་མ་ནི་མང་པོ་ཡོད་མཁན་པོ་དེ་ཚང་མ་འཛིན་པ་པོ་ཟེར་ན་ད་དེ་ཚང་མ་དེ་ནས་བདག་པོ་རྒྱབ་མཁན་ཙོགས་པོ་ཙམ་ཞིག་དེ་ནས་ང་དང་སངས་རྒྱས་སི་སྐུའི་ཡོན་ཏན་མཚན་བཟང་པོ་30་སངས་རྒྱས་དཔེ་བྱད་བཟང་པོ་80་ཡོན་ཏན་ཚང་མ་ཡོད་མཁན་པོ་ད་འཕགས་པ་སྤྱན་རས་གཟིགས་ཉེ་རང་དེ་བོ་ལྡན་དེ་ཡོད་མཁན་ཡོད་པ་སང་ན་དེ་ནས་དེ་བོ་ལ་འཛིན་པ་པོ་བརྒྱན་པ་པོ་དེ་ནས་དེ་བོ་ཞུས་ཏེ་ནོག་བ་ལས། ད་འཆང་བ་པོའང་ཞུ་ནོག་བདག་ཅག་གིས་བསྟོད་པ་བསྐུལ་བའི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ལའང་ཁྱེད་ཀྱི་མཚན་མཆོག་བཟང་པོ་ཇི་འདྲ་བ་དེ་འདྲ་ཁོ་ན་ལ་སོགས་འགྱུར་བར་ཤོག་ཅེས་གསུངས་པའི་སྨོན་ལམ་བཞིན་འགྲུབ་པར་གྱུར་ཅིག་ཅེས་གསུངས་པའོ། ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ཉེ་རང་ཙམ་ཞིག་དེ་ནས་སྐུ་ཡི་ཡོན་ཏན་ཡོད། གསུང་གི་ཡོན་ཏན་ཡོད། ཐུགས་ཀྱི་ཡོན་ཏན་ཡོད། དེ་ནས་དེ་ཚང་མ་ད་ང་ཞའང་དེ་ནས་ཉེ་རང་ཚོ་ལ་དེ་ནས་དེ་ཡོན་ཏན་པོ་དེ་ནས་ཐོབ་ཤིག་མོལ་ཏེ་ང་དང་སྨོན་ལམ་བཏབ་མཁན་པོ་ཡོད་དེ་ནོག་ག་ལས། ད་དེ་བཤད་པ་སང་ན་ང་དང་ད་སེ་ཅི་ཡོད་ད་ང་དང་དགོན་པ་ངོས་ནས་ན་དེ་ནས་ཕྱག་ཕུལ་ལེ་སྐོར་ར་སྐོར་རེ་དེ་ནས་འཛུགས་ཆ་ན་མཉམ་པོ་ད། མང་ཆེ་ང་དང་མང་ཆེ་ཨ་མ་ལེ་ངོས་ནས་དེ་ནས་ང་དང་སྨོན་ལམ་བཏབ་ཙ་ན་ད་ངའི་ཕྲུ་གུ་ཚང་མ་དེ་ནས་ཚེ་རིང་ཞིག་སྲོག་རིང་ཞིག་ཟེར་ནས་ད་སྨོན་ལམ་བཏབ་མཁན་ཞིག་ད་སང་ན་ངའི་ཨ་མ་ཚེ་རིང་ངོས་ནས་ཙང་ཟུག་སྨོན་ལམ་བཏབ་པ་མང་པོ་མཐོང་མེད་ན་ལས། ད་ངོ་ཐོག་བྱོན་ན་དེ་ནས་ང་དང་གཙུག་ལག་ཁང་གི་དེ་ནས་སངས་རྒྱས་ཀྱི་དེ་ནས་སྐུ་གསུང་ཐུགས་སྲས་བཞུགས་ས་ཡོད་མཁན་ངོས་ནས་དེ་ནས་ང་དང་མདུན་ལ་སྐྱོད་དེ། དེ་ནས་དེ་བཞིན་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། འཁོར་དང་སྐུ་ཚེ་མཚམས་དང་ཞིང་ཁམས་དང་། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག་མོལ་ཏེ། དེ་ནས་འོ་ཟུག་པ་དེ་ནས་ང་དང་སྨོན་ལམ་རིགས་བཏབ་ན་དེ་མ་ཕན་ཐོགས་ཆེན་པོ་ཡོང་བ་ནོག་ལས། སྐྱོད་པ་ཅིག་དེ་ནས་རང་གཅིག་པུའི་བེ་ཡ་བསམ་བློ་མ་བཏང་བ། རང་གི་ཕྲུ་གུ་ངོས་ནས་གཅིག་པུའི་བེ་ཡ་དེ་ནས་བསམ་བློ་མ་བཏང་བ། ད་ང་དང་ཁ་ན་ད་བྱང་ཆུབ་སེམས་དཔའ་ཡིན་མོལ་ཏེ་ནོག་བྱང་ཆུབ་ཀྱི་སེམས་བསྐྱེད་ཚར་ཡིན་མོལ་ཏེ་ནོག་ད་ང་དང་བླ་མ་སྐྱེས་ཆེན་དམ་པ་མང་པོའི་དྲུང་ན་དེ་ནས་བྱང་ཆུབ་སེམས་ཀྱི་སྡོམ་པ་ཞུས་ཚར་ཏེ་ནོག་ལས། ད་བྱང་ཆུབ་སེམས་ཀྱི་དེ་ནས་སྡོམ་པ་ཞུས་ཚར་ཡིན་པ་སང་ན་དེ་ནས་ང་དང་ནམ་ཡིན་ནམ་ད་སེམས་ཅན་གཞན་མའི་ཕི་ཡ་དེ་ནས་བསམ་བློ་བཏང་བྱས། ད་ཆོས་ཤིག་ཉན་ནས་ནང་སེམས་ཅན་གཞན་མའི་ཕི་ཡ་ཕན་ཐོགས་ཤེས་ཕི་ཡ་ཉན་ནས་བསམ་བྱས། ད་ཅི་ཡིན་ནམ་ད་དཔེར་ན་ར་སེ་ང་དང་ཡིན་དེ་ཡོང་དགོས་ག་ལེ། བྱང་ཆུབ་སེམས་དཔའ་ངོ་ནས་གལ་ཏེ་ན་ང་དང་ཁ་ཤས་ཟ་ཙ་ནང་དེ་ནས་རང་ཡང་གཟུགས་པོ་རྒྱགས་ཤ་དང་རང་དེ་ནས་གྲོད་པ་ཚིམ་ཤ་དང་དེ་གཅིག་པུ་མིན་པ་དེ་ནས་ང་དང་ཁོག་པའི་ནང་ཁོག་ག་སྲིན་འབུ་884ཡོང་ཡོང་ཞུ་བ་ལེ། ད་གཟུགས་པོའི་ནང་ཁོག་ག་དེ་ནས་ང་དང་ཁ་ཤས་འབུ་ཚིགས་ཟ་མཁན་མང་པོ་དེ་ནོ་བ་ལེ། ཁ་ཤས་ཟ་ཆས་པའང་དེ་ནས་དེ་འབུ་ཚིགས་ཚང་མའི་ཕི་ཡ་དེ་ནས་ད་ངས་སྦྱིན་པ་ཚུར་ལ་བཏང་བསམ་མཁན་ནས་དེ་ནས་ང་དང་བསམ་བློ་ཙོགས་ཤིག་མེད་ནས་རང་ཡང་ལུས་པོ་ལྟོགས་ཤ་སོགས་དེ་ནས་མེད་མཁན་ཆ་ཆ་དང་རང་ཡང་ལུས་སི་ཤ་རྒྱགས་ཤ་ཟུག་ཕི་ཡ་དེ་ནས་བསམ་བློ་བཏང་ན་མ་འགྲིག་པ་ཡིན་མཁན་སོགས་ཡོང་འདུག་ག་ལེ། ད་ང་དང་གསང་སྔགས་རྡོ་རྗེ་ཐེག་པའི་དེ་ནས་ལུགས་ཟིན་ལ་དེ་ནས་ང་དང་བསམ་བློ་བཏང་ན་མཉམ་པོ་དེ་ནས་དོན་ཐང་དོན་ཆས་པོ་རང་ཡང་ལུས་པོ་དེ་ནས་ཡི་དམ་གྱི་ལྷ་བསྒོམས་ཏེ་དེ་ནས་རང་ཡང་ལུས་ལ་དེ་ནས་ང་དང་སྦྱིན་སྲེག་སོགས་ལ། ད་ང་དང་ཡི་རང་ཡང་ཁ་བོ་དེ་ནས་དཀྱིལ་འཁོར་ལ་བསྒོམ་བྱ་དང་དེ་ནས་ང་དང་དག་སའི་ལག་པ་གཉིས་ཀ་གི་དེ་ན་དག་སའི་ང་དང་དེ་སྦྱིན་སྲེག་ས་དེ་ན་གང་ཟག་ལུགས་ཞུ་ཚེ་གཅིག་ཡོང་མི་འདུག་བ་ལེ། འོ་ད་དེ་སོགས་ལ་དེ་ནས་རིངས་པ་མཛད་དེ་དེ་ནས་རང་ཡང་དཀྱིལ་འཁོར་གྱི་དེ་ནས་ལྷ་ལ་དེ་ནས་ང་དང་མཆོད་པ་ཕུལ་མཁན་སོགས་དེ་ཚོ་གི་དེ་ནས་ང་དང་བསམ་བློ་བཏང་དགོས་ཤ་སོགས་ཡོང་འདུག་བ་ལེ། ད་ཡིན་ན་ཟོ་ང་དང་འདུལ་བའི་སྐབས་ན་ནི་ད་དག་སའི་ཕྱི་ལོ་དག་སའི་ང་དང་འདུལ་བའི་ཀ་རི་ཀ་ངོ་ནས་མོལ་ཏེ་ཡོང་འདུག་ག་ལེ། འབྲུ་བའི་ནད་ལས་ལྡོག་པའི་ཕྱིར། ཟའོ་སྙམ་པའི་སེམས་ཀྱིས་ཟ་མོལ་ཏེ་དེ་ནི་ད་འབྲུ་བའི་ནད་ཞུ་ན་མཉམ་པོ་གྲོད་པ་ལྟོགས་ཤ་སོགས་དེ་ནི་ང་དང་གཟེར་མོ་བཞིན་ག་ནོ་བ་ལེ། ད་དེ་གྲོད་པ་ལྟོགས་ཤ་ཟེར་ནས་གཟེར་མོའི་ནད་པོ་མེད་དེ་ད་ང་ཁ་ཅིག་ཟ་ན་དེ་ནི་རང་ལུས་པོ་འཚོ་ན་དེ་ནི་དམ་པའི་ཆོས་སྒྲུབ་བྱ་ཡིན་ནོ་བསམ་མཁན་ནི་གཟུགས་ཤིག་དེ་ནི་ནུས་པ་ཙམ་ཞིག་མེད་མཁན་ཅིག་ད་བྱང་ཆུབ་སེམས་དཔའི་སྐོར་ལ་ད་གཟའ་ང་ལ་ཞུ་མཁན་ནང་བཞིན་དེ་ནི་སྲིན་འབུ་ངོ་ནས་ཕི་ཡ་སྦྱིན་པ་བཏང་ཟེར་མཁན་ཙོགས་ཤིག་གསང་སྔགས་ཀྱི་སྐབས་ལ་དེ་ནི་རང་ལུས་ལ་ཡི་དམ་ལ་དེ་ནི་སྦྱིན་སྲེག་ཕུལ་ཏེ་དེ་ནི་ང་དང་མཆོད་པ་ཕུལ་མཁན་ཙོགས་ད་དེ་ཚོ་གི་དེ་ནི་ཕིང་རིང་མ་ན་ཚིར་ཁ་མང་པོ་ཡོང་ནོ་བ་ལེ། ང་དང་ཆོས་ངོ་ནས་ན། ཨོ་ཡ་ད་དེ་ནོ་ལེ། ད་དེ་དེ་ན་དེ་ནི་ང་དང་ཡི་ཚིར་ཁང་དྲུག་པ་བོ་གི་དེ་ན། ད་བཙུན་པ་སྤྱན་རས་གཟིགས་ཀྱི་དབུ་རྒྱན་ལ་བསྟོད་པ་ཞུས་ཏེ་ང་དང་ཡི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་དབུ་ལ་དབུ་རྒྱན་དང་སེ་ང་དང་11མཛད་ལི་སྐུ་ཡོག་དབུ་རྒྱན་ལ་ཡོད་དེ་ནོ་བ་ལེ། ཨོ་ཡ་ད་དབུ་རྒྱན་ལ་དེ་ནི་ད་སེ་ང་དང་ཡི་སངས་རྒྱས་སྣང་བ་མཐའ་ཡས་བཞུགས་སེ་ཡོང་མ་ནོ་བ་ལེ། སངས་རྒྱས་སྣང་བ་མཐའ་ཡས། སྐྱོད་པ་ཡི་ད་སེ་ང་དང་རྒྱལ་པོ་སྲོང་བཙན་སྒམ་པོའི་དེ་ནི་དབུ་ཐོད་དེ་ནང་ཁུག་གང་དེ་ནི་སངས་རྒྱས་སྣང་བ་མཐའ་ཡས་ཡོད་ཀ་ནོ་ཞུས་སེ་དེ་ཡོང་འདུག་བ། དབུ་ཐོད་དེ་ནང་ཁུག་ག་ལེ། ཨོ་ད་བདེ་གཤེགས་སྣང་བ་མཐའ་ཡས་དབུ་རྒྱན་འཛིན་པ་པོ་ཞུས་སེ་ད་བདེ་གཤེགས་སྣང་བ་མཐའ་ཡས་པོ་སུ་ནོག་ཟེར་ན་ད། སངས་རྒྱས་འོད་དཔག་མེད་ནོ་བ་ལེ། ད་དེ་སངས་རྒྱས་འོད་དཔག་མེད་པོ་དེ་ནི་ང་དང་དག་སེ་ད་དབུ་རྒྱན་ལ་དེ་ནི་ང་དང་བཞུགས་སེ་ཡོད་མཁན་པོ་འཕགས་པ་སྤྱན་རས་གཟིགས་ཀྱི་དག་སེ་ང་དང་ཞལ་11། དེ་ནི་ཕྱག་སྟོང་སྤྱན་སྟོང་། ཕྱག་སྟོང་སྤྱན་སྟོང་ཡོད་མཁན་ནི་དེ་ནི་ང་དང་11མཛད་དེ་སྐུ་ཡོད་ནོ་བ་ལེ། དེ་ནི་དེ་ལ་ཞལ་11ཡོད་ནོ། དེ་ནི་དེ་ཞལ་11པ་ད་དེ་ད་མགོ་ལ་དེ་དག་སེ་ང་དང་དབུ་ལ་བཞུགས་པ་ད་དབུ་རྒྱན་པོ་ལ་དེ་ནི་སངས་རྒྱས་འོད་དཔག་མེད་དེ་ནི་མགོ་ལ་བཞུགས་འདུག་བ་ལེ། ད་དེ་ཅི་ནོག་ཞུ་ན་མཉམ་པོ། ད་བདེ་བར་གཤེགས་པ་སངས་རྒྱས་སྣང་བ་མཐའ་ཡས་སམ་འོད་དཔག་མེད་ནི་འཕགས་པ་སྤྱན་རས་གཟིགས་དང་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཡོད་པ་ཡིན། ད་ཡོད་དེ་ནོ་བ་ལེ། ད་དམིགས་བསལ་ཡོད་དེ་ནི་ང་དང་འཕགས་པ་སྤྱན་རས་གཟིགས་ན་སངས་རྒྱས་འོད་དཔག་མེད་ཡིན་ཟེར་གྱི་དེ་ནི་མ་འབྲེལ་བ་ཆེན་མོ་ཞིག་ཡོད་དེ་ནོ། ད་ཡེ་ཡོད་ཀ་ནི་དེ་ནི་ཚུལ་པོ་ཅི་ནོག་ཞུ་ན་ཡིན་པ་ད་ང་དང་ཡིན་ན་ངས་ལོ་རྒྱུས་ཤིག་བྲིས་ཟེར་བ་ལེ། དེ་ཡང་སྔོན་སྤྱན་རས་གཟིགས་དགེ་སློང་ཆོས་ཀྱི་འབྱུང་གནས་ཀྱི་སྐྱེ་བ་བཞེས་པའི་སྐབས་ས་མ་ཞིག་དེ་ནི་འཕགས་པ་སྤྱན་རས་གཟིགས་ཁྱེད་དེ་ན་དེ་ནི་དགེ་སློང་ཆོས་ཀྱི་འབྱུང་གནས་བཞུགས་ཀ་ནི་དེ་ནི་ཁོང་སྐུ་ཡི་སྐྱེ་བ་ཞིག་དེ་ནི་བསྣམས་ཀ་ནོ། ད་དགེ་སློང་ཆོས་ཀྱི་འབྱུང་གནས་བཞུགས་ཀ་ནི་དེ་ནི་སྐྱེ་བ་བླངས་པའི་སྐབས་ལ། དེ་ནས་སངས་རྒྱས་འོད་དཔག་མེད་དེ་ནི་མདུན་ལ་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་ཁོང་ཡིག་གཟུགས་ཤིག་ཁས་ལེན་དམ་བཅའ་མཛད་ཀ་ནོ། ད་ཁོང་ལ་དེ་ནས་ཁས་ལེན་དམ་བཅའ་ཅི་མཛད་ཀ་ནོ་ཞུ་ན་མཉམ་པོ། ང་སེམས་ཅན་འཁོར་བ་ལས་བདེན་པར་མ་གྱུར་གྱི་བར་དུ་འཚང་མི་རྒྱ། གལ་ཏེ་དམ་བཅའ་བ་ལས་འདས་ན་བདག་གི་གཟུགས་པོ་དུམ་བུ་སྟོང་དུ་གྱུར་ཅིག་ཅེས་སྨོན་ལམ་བཏབ། ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནས་སངས་རྒྱས་འོད་དཔག་མེད་ཀྱི་མདུན་ལ། ད་ང་ནམ་ཞིག་དེ་ནས་སེམས་ཅན་ཚང་མ་དེ་ནས་འཁོར་བའི་ནང་དེ་ནས་ཐར་ཏེ་སངས་རྒྱས་ཀྱི་གོ་འཕང་ལ་དམིགས་པ་དེ་འདྲ་ཚགས་པ་དེ་ནས་ང་སངས་མི་རྒྱ། གལ་སྲིད་དེ་སེམས་ཅན་ནི་དེ་ནི་འགྲོ་དོན་སེམས་ཅན་ཚང་མ་སངས་རྒྱས་ཀྱི་ས་མ་བཀོད་པ་སྒང་ལ་དེ་ནི་ང་ཅི་བྱེད་ད། དེ་ཅི་ལོ་ངའི་ཁས་ལེན་དམ་བཅའ་སོགས་པོ་དེ་ནི་ཉམས་ན་དེ་ནི་ངའི་གཟུགས་པོ་བོ་གལ་ཏེ་ན། གཟུགས་པོ་བོ་གལ་ཏེ་ན་དུམ་བུ་སྟོང་ང་སོང་ཞིག་ད་གཟུགས་པོ་མ་ན་མ་ན་ཀ་སེ་ཀ་སེ་ཡ་སེ་དེ་ནི་མ་ན་དུམ་བུ་སྟོང་ཟེར་ན་ད་ཅི་བྱེད་ད་པོ་སྟོང་གཅིག་ག་དེ་ནི་བུ་ཅི་ཟེར་རེ་ཁོང་དེ་ནི་སངས་རྒྱས་འོད་དཔག་མེད་ཀྱི་མདུན་ལ་དེ་ནི་ཁོང་སྨོན་ལམ་བཏབ་པ་མཛད་འདུག་ག་ལེ། དེ་ནས་དེ་སྨོན་ལམ་བཏབ་པ་ནང་བཞིན་དེ་ནས་ད་ཉི་མ་གཅིག་ད་ཁོང་དེ་ནས་སེམས་ཅན་མང་པོའི་འགྲོ་དོན་མཛད་དེ་དེ་ནས་ཡུན་རིང་པོ་དེ་ནས་བཞུགས་པ་སང་ན་ཞག་ཅིག་བཞག་ན་ད་རི་བོ་པོ་ཏ་ལ་ཡི་དེ་ནས་ལྟག་ཅིག་ག་ཕེབས་ཏེ་དེ་ནས་ཁོང་ད་ང་མ་ན་ལོ་བརྒྱ་ཕྲག་སྟོང་ཕྲག་མང་པོ་དེ་ནས་སེམས་ཅན་གྱི་འགྲོ་དོན་མ་ན་མང་པོ་བྱོན་འདུག་ཟིན། ད་ལྟ་ཁོ་རའི་ནང་ཡོད་མཁན་ནི་དེ་ནས་སེམས་ཅན་བན་ཅིག་མ་ན་བྲིས་སེ་ཉུང་ཙེ་སོང་སེ་ཡོད་འགྲོ་བསམ་སྟེ་དེ་ནས་ཁོང་རི་བོ་པོ་ཏ་ལའི་རྩེ་མོ་བ་སོང་སེ་བཟོ་བ་གཟིགས་ས་ནས་མཉམ་པོ། དེ་ནས་འཁོར་བའི་ནང་སེམས་ཅན་ས་ནས་བཟང་དེ་ནས་མ་སོང་ཟེར་མཁན་པོ་དེ་ནས་ཁོང་གཟིགས་འདུག་བ་ལེ། ད་ང་དང་དེ་རིང་དུས་ཚོད་སྙིགས་མའི་ སྙིགས་མ་གཞོན་པ་ང་དང་ཨི་ཙོགས་སི་དེ་ནས་དུས་ཚོད་སྙིགས་མའི་སྐབས་ལ་ད་མི་ཚང་མ་མང་ང་ཚོགས་ཡོང་འདུག་བ་ལེ། ད་ང་དང་རང་མི་ཐོག་པའི་ང་དང་གཟིགས་ན་ཚང་མས་མི་ངུ་ན་མདང་མི་ངུ་ན་ཙམ་ཞིག་འདུག་ད་མདང་མི་ངུ་མདང་དེ་རིང་ང་ད་རང་ཕ་མའི་དྲིན་མི་ཤེས། ཧ་ལས་དེ་ནས་ང་དང་ཅིག་གི་གཅིག་ན་གཅིག་ག་འགྲན་སེམས་ཕྲག་དོག་ང་རྒྱལ། དེ་ནས་ང་དང་སྔ་མ་ཡིན་ན་རང་ང་དང་ཡུལ་སྔོན་ལ་དེ་ནས་རྐུན་མ་ཟེར་མཁན་མེད་མཁན་ནོག་སྒོ་བ་ཀུ་ལིག་བཏང་ཆ་མེད་མཁན་ནོག་ད་དང་དེ་ནས་སྒོ་བ་ཀུ་ལིག་མ་ས་ནས་ཀུ་ལིག་གསུམ་གསུམ་བཞི་བཞི་བཅུག་སེ་ཡང་ད་རུང་རྐུན་མ་བཅུག་ཆ་ཡོང་འདུག་པ། ད་ཀུ་ལིག་གཅིག་པུས་མ་ཟ་ད་མི་འདྲ་མི་འདྲ་ཡང་ད་རུང་རྐུན་མ་ཟུམ་ཆ་སེ་དེ་ནས་ཡང་ཅ་ལག་མི་འདྲ་མི་འདྲ་བཅོག་གི་འདུག་པ་ལེ། འོ་ད་དེ་སྐྱོད་པ་སང་ན་དེ་ནས་སྔ་ནས་སང་དེ་ནས་དག་ས་དེ་ནས་ང་དང་མི་མང་ཚ་ཙིག་སོག་རིག་དྲང་མོ་མེད་པའི་དེ་ནས་ང་དང་འགྱུར་ཏེ་ཨིན་ཏིག་འདུག་པ། ད་འགྱུར་ཏེ་ཨིན་ཏིག་འདུག་ཞུ་ན་མ་འགྲིག་ད་ཨིན་ཀ་ནོག་འགྱུར་ཏེ་ཨིན་ཀ་ནོག་ད་ལེ། ད་ཚང་མ་ཡིན་ན་ས་ཁྱད་རྡོ་ཁྱད་ཚང་མ་ཡིན་ན་ཟུག་ཕངས་སོང་ནོག་ད་དང་དེ་རིང་དེ་ནས་ས་ལག་མཐིལ་གང་ལ་ཕི་ཡང་དེ་ནས་མ་ན་འཛིང་མོ་དང་ཟེར་རང་ཡང་ཕ་མ་ན་ཕྲུ་གུ་ཚང་མ་ཕྲུག་ཚང་མང་པོ་ཡོང་འདུག་བ་ཞུ་ད། ད་དེ་ཙམ་ཞིག་དེ་ནས་ང་དང་འདོད་རྔམ་ཆེ་ཡ། བརྣབ་སེམས་ཆེ་ཡ། སྡུག་ཨང་དགོས་ཤ་ར་ཨང་དགོས་ཤ་ར་བསམ་སྟེ་དེ་ནས་ང་དང་ང་འདོད་པ་བོ་དེ་ནས་ཤུགས་ཆེ་ཆེ་ཡ། ཆེན་ཅིག་དང་དེ་ཨིན་ཏིག་འདུག་བ་ལེ་ད། ད་ཐུགས་བསམ་རེ་ས་ལོ་སོང་བ་ལེ། གོ་བ་དཔེ་ཐོག་ཏུ་ལུས། རང་སེམས་ཐ་མལ་དུ་ལུས་ཞུ་ན་ང་དང་མ་འགྲིག་པ་ཆེ་སོང་བ་ལེ། ད་དོན་དག་པོ་ང་དང་དཔེ་ཆ་ནང་གསུངས་སེ་ཡོད་མཁན་ནི་དེ་ནི་དོན་དག་པོ་ནི་ག་རང་ཙམ་པ་ཙམ་ཉན་དེ་ནི་རང་ཚིག་བསམ་བློ་རེ་སལ་ཏེ། དེ་ནས་རང་ཙམ་ཡང་ད་ཁོ་འགྱུར་བ་བཏང་ཐུབ་ཆ་པོ་གི་ད་ནི་མ་ལ་སླ་མོ་ཞིག་ད་མེད་ནོག་ཏུ་ཡིན་ན་ཡང་དེ་ནི་ང་དང་ཁོ་སྦྱང་མ་བྱ་ན་ལག་ལེན་མ་མཛད་ན་དེ་ནི་ཁོ་ཡུ་དཀགས་པོ་ཞིག་ཡིན་ནོག་ཚེ་འདི་ག་ཉན་ཆ་ཞིག་མེད་ནོག་ཟེར་ང་དང་བོར་བཏང་ན་དེ་ནི་ང་དང་སེམས་ཟེར་ན་ཡར་རྒྱས་ཟེར་ག་མ་མ་ནི་ཁྱོང་ཉན་ཆ་ཞིག་མེད་པ་ནོག་བ་དེ། ད་ཚེ་འཕགས་པ་ཕྱི་ལོ་ང་དང་ཞི་བ་ལྷས་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་འཇུག་ན་ལྟོས་མོ་འདུག་བ་ལེ། བསྒོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། མོ་དེ་ང་དང་བསྒོམས་ན། ཅི་ཚང་མ་དེ་ནི་ང་དང་སླ་མོ་ཞིག་འགྱུར་ཆེ་རེད་ཀྱག་ད་ཚེ་ང་དང་བྱང་ཆུབ་སེམས་དཔའ་ངོ་ནས་ཀྱི་དེ་ན་ང་དང་ཕྱག་རྐང་པ་ལག་པ་དབུ་ཚང་མ་དེ་ནི་སྦྱིན་པ་ས་ལེ། ད་ཚེ་ཀའོ་ང་དང་མགོན་པོ་ཀླུ་སྒྲུབ་ཚོགས་ཤིག་གི་དེ་ནི་ཁོང་ཡི་ཆ་བཞག་ན་དེ་ནི་ཁོང་ཡི་དབུ་ཁོ་རང་དེ་ནི་རྒྱལ་པོ་སུ་ན་ད་རྒྱལ་པོ་བདེ་བྱེད་དེ་ན་ཅིག་ཅིག་ག་དེ་ནི་དབུ་སྦྱིན་པ་ས་འདུག་ག་ལེ། ཆོས་པ་སང་ན་དེ་ནི་ད་བྱང་ཆུབ་སེམས་དཔའ་ངོ་ལ་དེ་ནི་རང་དོན་ཟེར་མཁན་པོ་གི་དེ་ནི་ང་དང་སྤངས་སེ་རང་སང་དེ་ནི་སེམས་ཅན་གཞན་མ་ངོ་དེ་ནི་ཁག་ཆེ་ཡ། གཙོ་ཆེ་ཡ་ཙོགས་པོ་དེ་ནི་ང་དང་མཛད་དེ་ཨ་ལུ་ཇོ་ན་མཉམ་པོ། དེ་ནི་དེ་བ་ཆ་དེ་འདུག་ག་ལེ། རང་སང་དེ་ནི་གཞན་མ་ཁག་ཆེ་ཡ་ཆོས་སེ་ཇོ་ན་མཉམ་པོ་དེ་ནི་ང་དང་རང་ང་དེ་ནི་ཟེར་མོ་ཟེར་མཁན་ཙོགས་དེ་ནི་དེ་ཚང་མ་མང་ཆེ་ཡོང་ཐིག་ཅིག་མི་འདུག་ག་ཇོ། ད་ཚེ་ང་དང་ཨིན་ནོག་པ་ལེ། རང་ཡང་དེ་ནས་ཨ་བ་ལེ་ཨིན་འགྲོ། རང་ཡང་ཨ་མ་ལེ་ཨིན་འགྲོ། ད་དེ་ནང་ན་ཨ་བ་སང་དེ་ནས་ཨ་མ་ལེ་ངོ་དེ་ནས་མ་ང་དང་ཅིག་ཨ་ཟུག་ཞིག་ཡོང་འདུག་པ་ལེ། དཔེར་ན་ད་ང་དང་ཨ་མ་ལེ་ཚོགས་པོ་ཚོགས་ཤིག་ཨིན་ན་དེ་ནས་རང་ལྟོགས་ནང་འཁྱག་ནང་ཅི་ཆ་ནང་རང་འཁྱག་ནང་དེ་ནས་ཕྲུ་གུ་འཁྱག་མི་འཇུག་ཟེར་བའི་དགོང་ལག་ཚོན་ཆ། རང་ལྟོགས་ནང་དེ་ནས་ཕྲུ་གུ་ལྟོགས་མི་འཇུག་ཟེར་བའི་ཡ་དེ་ནས་ང་དང་མགོ་མ་འདོན་སྟངས་དེ། ཕུ་ལ་ནོ་བ། ད་དོན་དག་པོ་རང་པོ་སང་དེ་ནི་ཕྲུ་གུ་དེ་ནི་རིན་ཆ་ཆོས་སེ་སོང་པ་སང་ན་ད་ཕྲུ་གུ་འཁྱག་ན་མ་འཁྱག་ན་ཨ་མའང་མི་འཁྱག་ཤ། ཕྲུ་གུ་ལྟོགས་ན་ཨ་མའང་ལྟོགས་ཤ་རེད་པ་ཙོགས་ད་དོན་དག་པོ་འདུག་ཞིག་ཡོང་འདུག་པ་རེད། འོ་ད་དེ་སྐྱོད་པ་སང་ན་དེ་ནི་ང་དང་ཅི་བྱེད་ནོ་ད། ད་སང་ནས་སང་སེ་ཡ་ཟུ་རི་སོང་སེ་འདི་འདུག་པ་ད་སྐྱོད་པ་སང་ན་ད་དེ་ཚང་མ་ང་དང་དཔེ་ཆ་ན་ཡོད་མཁན་པོ་ཚ་པི་ཞིག་རང་རང་རང་སེམས་སི་ནང་དེ་ནི་ང་དང་སེ་བསམ་བློ་བཏང་སེ་སེམས་སི་ནང་དེ་ནི་འགྱུར་བ་རིགས་ཚ་པི་རིགས་མང་ཉུང་རིགས་ཁྱོང་ཐུབ་ན། དེ་ང་དང་ཕན་ཐོགས་ལྡན་པའི་ཡིན་ནོ་ག་ལེ་ད། ད་སེམས་སི་ནང་དེ་ནི་ང་དང་འགྱུར་བ་རིགས་དེ་ནི་ང་དང་ཁྱོང་མ་ཐུབ་ན། དེ་ནི་ཁོ་མ་ན་དཔེ་ཆ་མ་ན་པུ་ཏི་བརྒྱ་ཕྲག་མང་པོ་དེ་ནི་ང་དང་སི་ལེན་འདུག་གི་འགྲོ། ཁ་འདོན་མ་ཎི་བཛྲ་དེ་ནི་ང་དང་འབུམ་ཕྲག་མང་པོ་བཏོན་ནས་འདུག་ནང་ད་དགེ་བ་མེད་མཁན་ལ་ཡོད་མེད་མཁན་ལ་དགེ་བ་ཡོང་ནོ་ང་དང་ཐར་པའི་ས་བོན་ཅིག་བོར་རེ་འགྲོ་དེ་ཡིན་ན་ཡང་དེ་ནི་བདེན་པ་ངོ་ཐོག་ང་དང་ཆོས་སི་ལག་ལེན་ཅིག་གི་ང་དང་སླེབས་མ་ཐུབ་པ་རང་བ་ལེ། ད་དེ་བྱེད་པ་སང་ན་ད་གོ་བ་དཔེ་ཐོག་ཏུ་ལུས། རང་སེམས་ཐ་མལ་དུ་ལུས་ཟེར་མཁན་ཚོ་གཟུགས་མེད་པ་ལེ། དཔེ་ཆ་ནང་ཧ་གོ་མཁན་པོ་ད་དུ་ནི་དུ་ཡིན་ནོག་པ་དུ་ནི་དུ་ཡིན་ནོག་པ་སོང་ཚེ་ཧ་གོ་ཚེ་དཔེ་ཆའི་ནང་ཧ་གོ་མཁན་པོ་དེ་ནི་གོ་བ་འོ་གི་དེ་ན་ང་དང་དཔེ་ཆའི་ཁུ་རི་ག་ལུས་ཟེར་ན་རང་སེམས་སུ་ནང་དེ་ནི་འགྱུར་བ་ཅང་མེད་པ་དེ་ནི་རང་སེམས་པོ་ཐ་མལ་པ་ལུས་ན་དེ་ནི་དེ་བོ་མ་ན་ང་དང་མ་འགྲིག་པ་ཡིན་ཆ་ཟུག་ག་ལེ། དེ་སྐྱོད་པ་སང་ན་དེ་ནི་ང་དང་རང་སེམས་སྐྱོང་པོ་བོ་དེ་ནི་ཙམ་ཡང་དེ་ནི་ང་དང་འདུལ་ཆུག་ཆ་ད་འདུལ་འདུལ་ཟེར་ང་དང་གོ་བ་ཉེ་ཆ་སོགས་ལ་དེ་ནི་ང་དང་ངེས་བཏང་ཆ་ཅིག་མེད་མཁན་བ་རང་སེམས་ཟེར་མཁན་པོ་ལེ། ད་ཡིན་ནའང་ཨོ་ཙོགས་དང་དེ་ནི་ང་དང་དཔེ་ཆའི་ནང་གསུང་མཁན་ནི་དེ་ནི་དོན་དག་ཚང་མེད་ཀ་ང་དང་ཚེ་ཐུགས་བསམ་རེ་སལ་ཏེ། དེ་ནི་ང་དང་སེམས་ཀྱི་ནང་འགྱུར་བ་རེ་ཁྱོང་ཐུབ་ཆ། ད་འདུག་ཞིག་མཛད་ཐུབ་ན་དེ་ནི་ང་དང་ཆོས་སྒྲུབ་མཁན་ནི་དེ་ནི་ད་ང་དང་རྟགས་སོགས་པོ། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཞུ་བ་ལེ། དཔེ་ཆ་ང་དང་ཙམ་ཅིག་ཉན་ནས་ཉན་ནས་ང་དང་སེམས་སི་ནང་ཙ་པིག་ཞིག་དེ་ནི་ང་དང་དཔེ་ཆ་ཉན་མཁན་པོ་བཞག་སྟེ་དེ་ནི་ང་དང་ལུས་ངག་ཡིད་གསུམ་མི་སྤྱོད་པ་ཚང་མ་དེ་ནི་ཙ་པིག་ཞི་དུལ་ཅིག་ཆགས་ན་ད། ཐོས་པ་ཅོ་ག་ནས་དེ་ནི་དཔེ་ཆ་ཉན་ག་ནས་དེ་ནི་ང་དང་རྟགས་སོ་སོ་ད་དེའོ་སླེབས་ཏེ་ནོ་བ་ལེ། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་མོ་ཟེར། དེ་ནི་ང་དང་སྒོམ་ཉམས་ལེན་མཛད་མཛད་མཛད་སྒོམ་ཉམས་ལེན་མཛད་དེ་ན་དེ་ནི་ང་དང་ཙ་པིག་ཞིག་སེམས་སི་ནང་དེ་ནི་ང་དང་འགྱུར་བ་བཏང་ཐུབ་ཟེར། དེ་ནི་རང་ནང་ཡོད་ག་ནས་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ནི་དེ་ཉོན་མོངས་པའི་དེ་ནི་ང་དང་སེམས་སོག་པོ་འོང་དེ་ནི་ཙ་པིག་ཞིག་དེ་ནི་ང་དང་ཉུང་ཙེ་ཆ་ན། དེ་ནས་དེའོ་ཆོས་སྒྲུབ་ག་ནས་དེ་ནས་ང་དང་རྟགས་སླེབས་ཟེར་བ་ད་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་འོ་དེ། ད་ཐོས་པ་ན་སྒོམ་པ་གཉིས་ཀ་དེ་ནས་ང་དང་ལམ་མི་གང་མ་ཆ་ན། དེ་ནས་ཐོས་པ་གང་ཆེ་ང་རྒྱལ་ཆེ། སྒོམ་པ་གང་ཆེ་གསོག་འཇོག་ཆེ་ཟེར་ན་མ་འགྲིག་པ་ནོ་བ་ལེ། ཙམ་ཞིག་དེ་ནས་ང་དང་དཔེ་ཆ་ཉན་ནི་ཉན་ནི་ཉན་ནི་ཞིག་དང་དེ་ནས་ང་དང་ཞི་དུལ་བོ་མ་ཆ་ང་རྒྱལ་བོ་ཆེ་ཡ་ཆེ་ཡ་ཆེ་ནས་དེ་ནས་ད་ཀ་ང་ཚང་དེ་ནས་ད་མཁས་པ་ཅིག་ད་སུའང་མིན། ང་ནི་མ་ན་ཕ་ལང་རིང་མོ་དཔེ་ཆ་མཁན་པོ་ཅིག་ཅིག་ཡི་ག་ན་ཅིག་ཞུས་སུན་ད་དགེ་བཤེས་ཅིག་ཅིག་ཡི་ག་ན་ཅིག་ཞུས་སུན་ད་ཨང་ཞུས་སུན་དོ་ཨང་ཞུས་སུན་ཨ་ར་མ་ན་ད་གར་ཆ་ནང་དེར་དཔེ་ཆ་ཚང་མ་དེ་ནས་ང་དང་ཞུན་འདུག་ནང་དེ་ནས་རང་སེམས་ཀྱི་ནང་དེ་ནས་ང་རྒྱལ་བོ་མང་རེ་སོང་ཟེར་ང་དྲག་པོ་ཡིན་བསམ་མཁན་པ་སོགས་ཞིག་ཡོང་ན། དེ་ནས་དེའོ་དེ་ནས་ཆོས་སི་ལམ་ཡི་ག་མ་སླེབས་པ་ཡིན་ནོ་བ་ལེ། ཡ་དེ་ན་སོགས་ལ་དེ་ནས་ཅི་ལ་ད། སྒོམ་པ་གང་ཆེ་གསོག་འཇོག་ཆེ། ད་སྒོམ་ཉམས་ལེན་ཅོན་ཅོན་ནི་དེ་ནི་མཚམས་སྐྱང་དེ་ནི་མཚམས་ཉམས་ལེན་ཅོན་འདུག་ཟེར་ཞིག་དང་དེ་ནི་ནང་ཁུག་པི་ན་ད་དགྲ་འབག་པའི་དགོན་ལག་ཉུང་ནི་དེ་ནི་ཕུལ་ཁན་ཚང་མ་དེ་ནི་ནང་ཁུག་ག་དེ་ནི་བསགས་བསགས་འདུག་ན་དེ་ནི་དེ་བ་ན་མ་འགྲིག་པ་ཆ་སོགས་པ་ལེ། ད་བདེན་པ་ངོ་ཐོག་དེ་ནི་ང་དང་སྒོམ་ཉམས་ལེན་མཛད་ཙ་ན་ད་བདེན་པ་ད་རྗེ་བཙུན་མི་ལ་རས་པ་ངོ་ཚོགས་སུ་ད་ང་དང་འབྱུང་བྱ་སོ་མ་བཀག་སོ་ཡིན་ནོག་པའི་ཡིན་ན་ཡང་ད་རྗེ་བཙུན་མི་ལ་རས་པའི་མཚམས་ཁང་ནང་དེ་ནི་ཞག་ཞིག་བཞག་ན་རྐུན་མ་ཡོང་འདུག་པ་ལེ། མི་ལ་རས་པའི་མཚམས་ཁང་ནང་ལེ། རྐུན་མ་ཡོང་བ་ན་མཉམ་པོ་དང་རྐུན་མ་ཚང་མ་མང་ཆེ་མཚན་ལ་ཡོང་ནོག་པ་ལེ། ཉི་མ་ཡོང་མི་ནོག་པ། དེ་མི་ལ་རས་པའི་ནང་གོ་བ་དེ་ནི་རྐུན་མ་སླེབས་པ་ན་མཉམ་པོ། དེ་ནི་མི་ལ་རས་པ་དེ་མོལ་འདུག་པ་ལེ་རྐུན་མ་ལ། ད་ངའི་ཡིག་མཚམས་ཁང་མི་ན་ནི། ཉི་མ་ཡོང་སེ་ཡང་རྩ་ལས་ཐོབ་ཆ་མེད། དེ་ནི་མཚན་ལ་ཡོང་སེ་ད་ག་ལ་ཐོབ་མོལ་འདུག་པ་ལེ། ཁོ་ཡིག་ཆང་རྐུ་གི་ཡོད་མེད་པ་སང་ན་རེ། རྐུ་གི་ཡོད་མེད་པ་སང་ན་དེ་ནི་ཁོ་ཉི་མ་ཡོང་སེ་ཡང་རྩ་ལས་ཐོབ་ཆ་མེད་མོལ་ལེ། དེ་ནི་རྗེ་བཙུན་མི་ལ་རས་པ་དེ་ནི་ཡང་སྤེལ་ཚུལ་ལ་དེ་མོལ་ལ་ད་འདུག་པ་ལེ། འོ་ད་འོ་ཚོགས་ལ་དེ་ནི་ང་དང་ཆོས་ཉམས་ལེན་རིགས་ཟ་དེ་ཙ་པིག་ཞིག་འགྱུར་བ་རེ་ཁྱོང་ཐུབ་ན་ད་དེ་བས་ཕན་ཐོགས་ཆེན་མོ་ནོག་ལེ། འོ་ད་དོན་དག་པོ་ཅི་ན་མེད་ནང་ད་ཡིན་ན་ཅི་སོང་ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་གོང་ཞིག་ཡོད་པོ་ཏ་ལའི་ཀ་ན་གཟིགས་ས་ན་མཉམ་པོ་དེ་ནི་སེམས་ཅན་པོ་མང་ས་ནས་སང་དེ་ནི་མང་ཡོད་མཁན་པོ་གཟིགས་པ་སང་ན་ད་དེ་ནི་ཅི་ལོ་འཁོར་བའི་སེམས་ཅན་རྣམས་སྔར་ལས་མང་དུ་ཕྱིན་ཡོད་པ་ལ་གཟིགས་ནས་ཐུགས་སྐྱོ་ཞིང་བདག་གིས་སེམས་ཅན་འཁོར་བ་ལས་འདྲེན་པར་མི་ཐུབ་པར་དགོངས་ཏེ་སྔར་གྱི་དམ་བཅའ་བཤོལ་ནས་སྐུ་གཟུགས་དུམ་བུ་སྟོང་དུ་གྱུར། ད་སེམས་ཅན་འཁོར་བའི་ནང་དེ་ནི་སྔ་ནས་སང་མང་ང་སོང་ཟེར་ཡོད་པ་མགོན་པོ་གཟིགས་པ་སང་ན་དེ་ནི་མ་ནས་ཐུགས་བསམ་སྐྱོ་ཟེར། ད་ང་སེམས་ཅན་ནི་འགྲོ་སྟངས་ཚང་མ་ག་ཟུག་བ་དེ་ནི་ཆ་ཐུབ་མོལ་ཏེ་དེ་ནི་ཐུགས་སེམས་པོ་དེ་ནི་མ་སྐྱོ་ཟེར། དེ་ནི་ཁོང་ཡི་ད་གོ་མ་ཁས་ལེན་དམ་བཅའ་ཟེར་མཁན་པོ་དེ་ནི་དམ་བཅའ་པོ་ཁས་ལེན་དམ་བཅའ་མེད་མཁན་སོང་པ་སང་ན། དེ་ནི་སྔ་མའི་དམ་བཅའ་ཁས་ལེན་ཤོར་མཁན་པོ་བཞག་ཟེར་དེ་ནི་ཁོང་གི་སྐུ་གཟུགས་པོ་དེ་ནི་པོ་སྟོང་གཅིག་ལ་དེ་ནི་བུད་དེ་སོང་ག་ནོག་ཟེར། ད་སྐུ་གཟུགས་པོ་པོ་སྟོང་གཅིག་ག་བུད་དེ་ནི་ཡིན་པོ་ད་ཁོ་ཟེར་མོ་ཡོང་མོས་པ་ལེ། ང་དང་གཟུགས་པོ་དགུན་ལ་གྲང་མོ་ཡོང་ས་ན་དེ་ནི་ཟེར་བ་སེར་ག་རེ་ཀ་ན་ཙམ་ཅིག་ཟེར་མོ་ཡོང་མི་ནོག་ད་ལེ། ང་དང་མགོ་བ་ཟེར་མོ་ཡོང་ན་ངའི་མགོ་ཀ་སེ་ཁེ་རེ་ན་བ་ཟེར་བ་ནོག་ད་གཟུགས་པོ་ཁོ་རང་རྐང་པ་ལག་པ་ཚང་མ་དུམ་བུ་དུམ་བུ་སོང་ཟེར་ཀ་ཟེར་ན་ཙམ་ཅིག་སྡུག་བསྔལ་མི་ཡོང་ང་ལེ། འོ་ད་དེ་ཤེས་པ་སང་ན་དེ་ནི་དེ་སྡུག་བསྔལ་གྱིས་མ་བཟོད་ན་དེ་ནི་སངས་རྒྱས་འོད་དཔག་མེད་ལ་དེ་ནི་གསོལ་བ་བཏབ་ཟེར་ད། ད་ངའི་གཟུགས་པོ་ཚང་མ་ནི་དུམ་བུ་སྟོང་ང་སོང་། ད་མ་ངེད་རང་ཅིག་ཆེ་བ་ཟ་ཟེར་འུ་ཐུག་ཟེར། དེ་ནས་ཀུ་ཅོ་བཏང་ཟེར། དེ་ནས་ཁོང་འཕགས་པ་ཅི་ལ་སྤྱན་རས་གཟིགས་ཀྱི་ད་སྤྱན་རས་གཟིགས་དེ་ཟེར་ན་མེན་ཀ་ནོག་པ་ད། དེ་ནས་ཁོང་ཅི་ལ་སངས་རྒྱས་འོད་དཔག་མེད་ལ་དེ་ནས་སྨོན་ལམ་བཏབ་པ་ན་མཉམ་པོ་དེ་ནས་སངས་རྒྱས་འོད་དཔག་མེད་དེ་ནས་དངོས་སུ་མདུན་ལ་ཕེབས་ཏེ། དེ་ནས་དག་ས་ང་དང་སྐུ་གཟུགས་པོ་དུམ་བུ་སྟོང་ང་བུད་མཁན་པོ་དེ་ནས་ཕྱག་སྟོང་པོ། དེ་ནས་གཟུགས་པ་དུམ་བུ་སྟོང་གཅིག་ག་ཆ་མཁན་པོ་དེ་ནས་ཕྱག་སྟོང་སྤྱན་སྟོང་བའི་དེ་ནས་ཚུལ་ལ་གཟུགས་པ་བྱིན་རླབས་མཛད་དེ། དེ་ནས་ཞལ་11་ཡོད་མཁན་ནས་དེ་ནས་སྐུ་བ་བྱིན་གྱིས་བརླབས་མཛད་དེ། དེ་ནས་དག་ས་ང་དང་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་བཟང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་མོལ་མཁན་པོ་ད་ཕྱག་སྟོང་སྤྱན་སྟོང་ཡོད་མཁན་པོ་ད་ད་དེ་ལ་ང་དང་ཕྱག་སྟོང་སྤྱན་སྟོང་མོ་དེ་ནས་སངས་རྒྱས་བསྐལ་པ་བཟང་པོ་སངས་རྒྱས་སྟོང་མཚོན་བྱ་དང་། དེ་ནས་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་མཚོན་བྱ་སོགས་ད་དེ་ཚོ་ང་དང་མཚོན་དོན་མང་པོ་ཞིག་ཡོང་འདུག་ག་ལེ། འོ་ད་དེ་ནི་དོན་དག་པོ་དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་སྐུ་གཟུགས་པོ་དེ་ནི་ང་དང་ཕྱག་སྟོང་སྤྱན་སྟོང་བ་དེ་ནི་སངས་རྒྱས་འོད་དཔག་མེད་ཀྱིས་དེ་ནི་བྱིན་གྱིས་བརླབས་སེ་དེ་ནི་ཁོང་ང་མཛད་ཀ་ནོག་མོལ་ཏེ་ནོག་ད། འོ་ད་དེ་སྐྱོད་པ་སང་ན་དེ་ནི་མ་ཚད་པའི་དེ་ནི་སངས་རྒྱས་འོད་དཔག་མེད་དབུ་རྒྱན་དུ་བཞུགས་ཡོད་པ་ཡིན། ད་དེ་ཞལ་ཚང་མ་དེ་ནི་ཕྱག་ཞལ་ཚང་མ་མཛད་དེ་དེ་ནི་དེ་ཚང་མ་ཚང་བཏགས་པའི་ཀ་དེ་ནི་ད་སངས་རྒྱས་འོད་དཔག་མེད་ཁོ་རང་དབུ་རྒྱན་གྱི་ཚུལ་ལ་བཞུགས་སེ་ཡོད་ནོག་ད་དོན་དུ་འཕགས་མཆོག་སྤྱན་རས་གཟིགས་གང་ཉིད་མཐར་བདེ་གཤེགས་སྣང་བ་མཐའ་ཡས་ཀྱི་རིགས་སུ་འཚང་རྒྱ་ཞིང་འོད་དཔག་མེད་རིགས་བདག་ཏུ་འཛིན་པས་ན། དབུ་རྒྱན་འཛིན་པ་པོ་ཞེས་མངོན་པར་གསོལ་ཏོ། ད་བདེ་གཤེགས་སྣང་བ་མཐའ་ཡས་དབུ་རྒྱན་འཛིན་པ་པོ་ཞེས་ཟེར་དེ་ནི་སྐུ་ཡི་གཙུག་ཏོར་རི་ཀ་དེ་ནི་ད་སངས་རྒྱས་འོད་དཔག་མེད་པོ་དེ་ནི་དེ་ཀ་བཞུགས་སེ་དེ་ནི་བཟུང་སེ་ཡོད་དོ་ནོག་ཟེར་བ་ད་དེ་ཡིན་པ་སང་ན་དེ་ནི་ད་དབུ་རྒྱན་འཛིན་པ་པོ་ཞེས་ཟེར་ནི་དེའོ་མོལ་ཏེ་ཡིན་དེ་འདུག་ག་ཞུ། ཡ་ད། ད་དེ་རིང་ཡི་གེ་བོར་ཐང་ནས་ལས་ཡང་གསུམ་ཚོགས་ཤིག་ནས་ཆ་དེ་མ་སོང་ང་ལས། ཨོ་དེ་ཞུ་ད་འཇིག་རྟེན་གསུམ་གྱི་མགོན་པོ་ཁྱོད་ལ་ཕྱག་འཚལ་ལོ། བདེ་གཤེགས་དཔག་མེད་སྐུ་སྟེ་སྐུ་གསུམ་འཛིན་པ་པོ། བདེ་གཤེགས་སྣང་བ་མཐའ་ཡས་དབུ་རྒྱན་འཛིན་པ་པོ་ཞུ་ག་ནས་དེ་རིང་ང་དང་དེ་ཚིག་རྐང་གསུམ་ཚོགས་སོ། དེ་རིང་སྐྱོ་ཐོག་ད་དེ་རིང་ཡི་གེ་བོར་ཐང་ཟེར་རེད། དེ་ནས་ཡང་སྟིང་མ་གཟའ་ཉི་མའི་ཞག་དེ་ནས་ཡང་བསྐྱར་ང་དང་མཇལ་ལེ་ན་ལེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བླ་མ་སྐུ་ཁམས་བཟང་ལ་གསོལ་བ་འདེབས། མཆོག་ཏུ་ཐུགས་བརྩེ་ལྡན་ལ་གསོལ་བ་འདེབས། ཕྲིན་ལས་མཐར་ཕྱིན་རྒྱས་ལ་གསོལ་བ་འདེབས། བླ་མ་དང་འབྲལ་བ་མེད་པར་བྱིན་གྱིས་རློབས། སྟོན་པ་འཇིག་རྟེན་དབང་པོས་བྱོན་པ་དང་། བསྟན་པ་སྙིང་པོ་ཤིན་ཏུ་གསལ་བ་དང་། བསྟན་འཛིན་བུ་སློབ་ཆོས་སྐྱེ་གྱུར་ཅིག། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ཨོ་ཡ་ད།